This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་7གཟའ་ཉི་མ། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་22ཉིན་གྱི་སྔ་དྲོའི་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལེ་ཚན་ཁག་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཇེ། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཡུ་རོབ་དང་རྒྱ་ནག་ཆེད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། དེའི་སར་ཇེན་ཀློ་ཌར་དང་རྒྱ་ནག་གི་སྲིད་བློན་ལི་ཁང་ཆེན་རྣམ་གཉིས་ཀྱི་མཇལ་འཕྲད་སྐབས་ལ་2018དེའི་ལོར་ཡུ་རོབ་དང་རྒྱ་ནག་གཉིས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ལོ་ཞིག་སྲུང་བརྩི་བྱེད་རྒྱུའི་མོས་མཐུན་བྱས་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་འབྲས་ལྗོངས་སྒང་ཏོག་ཁུལ་གྱི་རིས་མེད་དགོན་སྡེ་ཁག་ལ་གཟིགས་སྐོར་གནང་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཞིག་དང་། དེ་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་བདེ་སྐྱིད་སླར་གསོའི་བོད་མིའི་ཉིན་སློབ་ཀྱིས་རྒྱ་གར་གྱི་མི་རིགས་ཀྱི་དགེ་ལས་རྣམ་པར་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་ཡོད་པའི་སྐོར་གྱི་གནས་ཚུལ། དེ་ནས་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གནས་ཚུལ། དེ་ནས་མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་སོགས་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུས་དེ་རིང་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་Tibet Fund ཞེས་པའི་བོད་ཀྱི་ཐེབས་རྩ་ཚོགས་པས་གོ་སྒྲིག་གནང་སྟེ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གདན་ཞུས་གནང་སྟེ། དེ་གའི་ཡེ་ཤུ་ཆོས་ཁང་ཞིག་གི་ནང་དེང་དུས་རྩོད་གཞི་ཅན་གྱི་དུས་རབས་འདིར་ཤེས་རབ་དང་བྱམས་སྙིང་རྗེའི་བརྗོད་གཞིའི་ཐད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་པ་བོད་ཀྱི་ནང་ཆོས་རྗེས་འཇུག་གནང་མཁན་རི་ཅར་གྷེར་ལགས་ཀྱིས་བགྲོ་གླེང་གི་ཚུལ་དུ་མང་ཚོགས་ཀྱི་དྲི་བ་ཁག་སོགས་སྐོར་ལ་བཀའ་འདྲི་གླེང་མོལ་ཞུས་གནང་ཡོད་པ་རེད། གླེང་མོལ་དེ་དབྱིན་ཇིའི་གསུང་སྐད་ཀྱི་ཐོག་ལ་གནང་ཡོད་པ་དང་། དེའི་སར་རི་ཅར་གྷེར་ལགས་ཁོང་གིས་ལོ་ངོ་40འི་གོང་ནས་དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་མཇལ་མྱོང་ཡོད་པའི་སྐོར་དང་། དེང་དུས་རྩོད་རྙོག་ཅན་གྱི་སྤྱི་ཚོགས་འདིའི་ནང་ཤེས་རབ་དང་བྱམས་སྙིང་རྗེའི་བསླབ་པ་བསྟེན་ཚུལ་གྱི་སྐོར་ལ་བཀའ་འདྲི་ཞུས་པ་དེར། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བཀའ་སྩལ་གནང་བར། དེང་དུས་སྤྱི་ཚོགས་འདིའི་ནང་གལ་ཆེ་ཤོས་ནི་ང་རང་ཚོའི་སེམས་འདི་མ་རུངས་པར་འདོད་ཆགས་གཞན་དབང་དུ་ཤོར་ལས་སླ་པོ་ཡོད་པ་འདི་མ་ཤོར་བའི་ཆེད་དུ་ཤེས་རབ་དང་བྱམས་སྙིང་རྗེའི་སེམས་ལ་སྒོམ་དགོས་པའི་སྐོར་བཀའ་གནང་ཡོད་པ་རེད། The most important thing is that our minds, we need to tame our minds. Our mind, which is so easy to involve. སེམས་འདི་གཞན་དབང་དུ་མི་ཤོར་བའི་སེམས་ཤུགས་ཆེན་པོ་ཞིག་ཡོང་པའི་བློ་སྦྱོང་དགོས་པའི་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། གྲོང་ཁྱེར་ནིའུ་ཡོག་ཏུ་གནས་འཁོད་བོད་རིགས་དང་། དེ་བཞིན་ཧི་མ་ལ་ཡའི་མངའ་ཁུལ་གྱི་མི་རིགས་དང་། སོག་པོའི་མི་རིགས། གཞན་ཡང་དབྱིན་ཇི་སོགས་དད་ལྡན་མི་རིགས་འདྲ་མིན་མང་པོ་ཕེབས་ནས་བཀའ་སློབ་དེ་ཚོ་དེང་དུས་འཛམ་གླིང་གི་ནང་ཞི་བདེ་དང་། རང་སྒེར་གྱི་མི་ཚེ་སོགས་ཀྱི་ནང་དགོས་མཁོ་ཤིན་ཏུ་ཆེན་པའི་བཀའ་སློབ་དེ་ཚོ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་གསུང་མཁན་ཡང་མང་པོ་བྱུང་ཡོད་པའི་གནས་ཚུལ་འཁོད་བཞག། ཡང་ཨ་རིའི་བོད་མིའི་སློབ་ཡོན་གྱི་ལས་གཞིའི་སློབ་ཟུར་ཚོགས་པས་གོ་སྒྲིག་གནང་སྟེ། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་ལོ་ངོ་30འི་རིང་བོད་མིའི་སྤྱི་ཚོགས་དང་ཨ་རིའི་དབར་ཤེས་ཡོན་བརྗེ་ལེན་གྱི་དུས་དྲན་སྲུང་བརྩི་མཛད་སྒོ་ཞིག་གནང་ཡོད་པ་རེད། མཛད་སྒོ་དེའི་སར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག། རྡ་སྟེང་བོད་ཁྱིམ་སློབ་གྲྭའི་དབུ་འཛིན་ཐུབ་བསྟན་རྡོ་རྗེ་ལགས། ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་གི་ལས་འཆར་གྱི་འགན་འཛིན་ཇེ་ལེན་ཊར་ནར་ལགས་སོགས་ འབྲེལ་ཡོད་མི་སྣ་ཁག་ཅིག་དང་། དེ་བཞིན་དེ་སྔོན་ཨ་རིའི་མཐོ་སློབ་སློབ་ཡོན་ཐོབ་མྱོང་མཁན་དང་གསར་དུ་ཐོབ་པ་རྣམས་བཅས་ཁྱོན་མི་གྲངས་60་ལྷག་ཕེབས་ཞུགས་གནང་ཡོད་པ་རེད། བོད་པའི་སློབ་ཕྲུག་442་ལ་ཨ་རིའི་མཐོ་སློབ་ཀྱི་སློབ་ཡོན་ཐོབ་ཡོད་པ་དང་། དེའི་ཁྲོད་ནས་སློབ་ཕྲུག་གྲངས་260་ཐམ་པ་ཨ་རི་ནས་མཐོ་སློབ་ཐོན་རྗེས་ཚུར་རྒྱ་གར་ལ་ལོག་མེད་པའི་གནས་ཚུལ་དང་། གང་ལྟར་ཨ་རིའི་མཐོ་སློབ་ཀྱི་སློབ་ཡོན་དེ་ནི་ཁེ་ཕན་ཡིན་པ་ལས་ཐོབ་ཐང་མ་རེད་ཅེས་དེ་གར་འགྲེལ་བརྗོད་གནང་ཡོད་པ་རེད། ཁེ་ཕན་འདི་ཨ་རིའི་གཞུང་དང་གྲོས་ཚོགས་ནས་ཁྱེད་རང་ཚོར་བོད་མིའི་སྤྱི་ཚོགས་ནང་ཞབས་ཞུ་བསྒྲུབ་རྒྱུའི་ཆེད་དུ་གནང་བ་ཞིག་རེད། དེར་ཁྱེད་ཚོས་ཨ་རིའི་མཐོ་སློབ་ཁག་ནས་སློབ་སྦྱོང་ཐོན་རྗེས་ཚུར་ངེས་པར་དུ་ལོག་དགོས། ཁྱེད་ཚོ་ཚུར་ལོག་ནས་བོད་པའི་སྤྱི་ཚོགས་ཀྱི་ནང་ཞབས་འདེགས་ཞུ་དགོས། ཁྱེད་ཚོ་ཚུར་ལོག་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་ཁྱེད་ཚོར་ལས་ཀ་སྤྲོད་ངེས་ཡིན་ཞེས་སོགས་གསུང་བཤད་ཡང་གནང་ཡོད་པ་སོགས་གནས་ཚུལ་འཁོད་བཞག་ཡང་དེ་སྔོན་སྤྱི་ལོ་2016་གི་སྤྱི་ཟླ་7་པའི་ནང་ཡུ་རོབ་དང་རྒྱ་ནག་གི་དབར་ཆེས་མཐོའི་ལྷན་ཚོགས་ཤིག་གནང་པའི་སྐབས་ལ། ཡུ་རོབ་ལྷན་ཁང་གི་སྤྱི་ཁྱབ་ཡིན་པ་ཇེན་ཀློཌ་ཇོན་ཀར་དང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་རྣམ་གཉིས་མཇལ་འཕྲད་སྐབས་མོས་མཐུན་བྱུང་དོན་བཞིན། སྤྱི་ལོ་2018་ཀྱི་ལོ་འདི་བཞིན་ཡུ་རོབ་དང་རྒྱ་ནག་གཉིས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ལོ་ཞིག་སྲུང་བརྩི་ཞུ་རྒྱུའི་མོས་མཐུན་བྱུང་ཡོད་པ་ཞིག་རེད། ཡིན་ནའི་དོན་དངོས་ཐོག་དངོས་སུ་ད་ལོ་སྤྱི་ལོ་2018་ཀྱི་ལོ་འདིའི་ནང་ཡུ་རོབ་དང་རྒྱ་ནག་གཉིས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ལོ་འཁོར་སྲུང་བརྩིའི་དུས་རིམ་འདིའི་ནང་ཡུ་རོབ་ནས་བོད་སོགས་རང་སྐྱོང་མངའ་ཁུལ་ཁག་གི་ནང་ལ་བསྐྱོད་རྒྱུར་དམིགས་བསལ་གྱི་མཐོང་མཆན་ལག་འཁྱེར་ཞུ་དགོས་པ་དང་། དེ་ཡང་དུས་ཚོད་སོགས་བཀག་སྐོར་མང་པོ་ཞིག་འགྲིམ་དགོས་པས། ཡུ་རོབ་སོགས་ནས་ཡུལ་སྐོར་སྤྲོ་འཆམ་པ་བོད་ནང་བསྐྱོད་རྒྱུར་དཀའ་ངལ་ཇི་སྙེད་ཅིག་འཕྲད་ཀྱི་ཡོད་པ་རེད། གནད་དོན་དེ་ཚོའི་སྐོར་ལ་ཡུ་རོབ་ཀྱི་སྲིད་བྱུས་འཆར་འགོད་སྤྱི་ཁྱབ་འགན་འཛིན་ཡིན་པ་ཝིན་སེན་ཊི་མར་ཊིན་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་འབྲེལ་བ་ཡོད་པ་དང་། ཨན་ཊོ་ནི་མར་ཊི་ལེན་ནི་རྒྱལ་སྤྱིའི་ཁྲིམས་རྩོད་ཞུ་གཏུག་གི་ལས་དོན་སྤྱི་ཁྱབ་ཞིག་ཡིན་པ་ཁོང་ཚོས་ཀྱང་འགྲེལ་བརྗོད་གནང་ཡོད་པར། གང་ལྟར་ཕྱི་ལོ་2008་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་ནས་བོད་ནང་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་གྱེན་ལངས་བྱས་པ་ནས་བཟུང་བོད་རང་སྐྱོང་ལྗོངས་ཀྱི་མངའ་ཁུལ་དེ་ཚོའི་ནང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་འགྲོ་སྐྱོད་བྱེད་མཁན་ཚོར་ཡང་སེ་འགྲོ་སྐྱོད་མི་ཆོག་པའི་དམ་དྲག་གི་བཀག་སྡོམ་བྱས་པ་དང་བྱེད་མུས་ཡིན་པ་རེད་ཅེས་དང་། དེ་བཞིན་ཕྱི་རྒྱལ་དུ་གནས་སྡོད་བྱེད་མཁན་བོད་རིགས་མང་པོ་ཡོད་པ་ཁོང་ཚོའི་ནང་མི་སྤུན་མཆེད་དང་བོད་ནང་སྐྱོད་འདོད་ཡོད་མཁན་མང་པོ་ཡོད་ཀྱང་ཁོང་ཚོའི་ལམ་ཡིག་ཆོག་མཆན་དེ་ཚོ་ལམ་སེང་མི་ཐོབ་པར་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་ཀྱི་ཡོད་པའི་གནས་སྟངས་ངོ་སྤྲོད་གནང་ཡོད་པ་སོགས་ཀྱི་གནས་ཚུལ་དང་། རྒྱ་ནག་ནས་ཡུ་རོབ་དང་བོད་སོགས་ཀྱི་ནང་རྒྱ་རིགས་ཚོ་འགྲོ་སྐྱོད་ལས་སླ་པོ་བྱེད་ཐུབ་ཀྱི་ཡོད་པ་སོགས་ཆ་མི་སྙོམས་པའི་གནས་སྟངས་ཤིག་ཡིན་པའི་སྐོར་འགྲེལ་བརྗོད་གནང་བཞག་ཡང་ཨ་མི་རི་ཀའི་ནོར་སྲིད་སྤྱི་ཁྱབ་ལྷན་ཁང་གི་དྲུང་ཆེ་སི་ཊི་ཝན་མི་ནོ་ཅིན་རིང་མིན་རྒྱ་ནག་ལ་འགྲོ་སྐྱོད་གནང་སྲིད་པ་དེ་ནི་ད་ཡོད་འཛམ་གླིང་གི་ནང་དཔལ་འབྱོར་སྟོབས་ཆེ་ཤོས་ཀྱི་ཡུལ་གྲུ་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་དབར་འཕྲད་པའི་ཚོང་དོན་འབྲེལ་བའི་དཀའ་རྙོག་གི་གནད་དོན་དེ་ཚོ་སེལ་ཐབས་དང་རྒྱལ་སྤྱིའི་ཚོང་ལས་དཔལ་འབྱོར་གྱི་གནས་སྟངས་སྔ་སོར་ཆུད་ཐབས་ཀྱི་འབད་བརྩོན་གནང་འཆར་ཡིན་པ་རེད། ད་ཕན་རྒྱ་ནག་གི་ཕྱོགས་ནས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་གི་ཚོང་ཟོག་བདག་དབང་གི་ཐོབ་ཐང་རྒྱ་ནག་གི་ཕྱོགས་ནས་རྐུ་འཁྱེར་བྱས་པའི་གནས་སྟངས་དེ་ཚོ་འགོག་ཐབས་སུ་ཨ་མི་རི་ཀས་རྒྱ་ནག་ལ་ཨ་རིའི་ཌོ་ལར་ཐེར་འབུམ་50་ཐམ་པའི་ཟོག་ཁྲལ་འགེལ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་ནོར་སྲིད་སྤྱི་ཁྱབ་ཁང་གི་དྲུང་ཆེ་ཡིན་པ་སི་ཊི་ཝན་མི་ནོ་ཆིན་གྱིས་རྒྱལ་སྤྱིའི་ཐེབས་རྩ་ལྷན་ཁང་དང་འཛམ་གླིང་དངུལ་ཁང་སོགས་ཀྱི་ལྷན་ཚོགས་ཀྱི་གནང་པའི་སྐབས་ལ་གསར་འགོད་པར་གསལ་བསྒྲགས་གནང་ཡོད་པར། ང་རང་རྒྱ་ནག་དང་ཨ་མི་རི་ཀའི་ཚོང་དོན་གྱི་འབྲེལ་བའི་སྐོར་རྒྱ་ནག་ལ་འགྲོ་རྒྱུའི་འཆར་གཞི་ཡོད་ཀྱང་། ཡིན་ནའི་ད་ལྟ་གནད་དོན་ག་རེའི་ཐད་ལའང་ཐག་གཅོད་ཟིན་པའི་གནས་ཚུལ་ཞུ་ཡག་གི་མེད་ཅེས་དང་། གང་ལྟར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ལ་ཚོང་ཁྲལ་འགེལ་རྒྱུའི་བཀའ་རྒྱ་བཏང་པའི་རྗེས་ལ། རྒྱ་ནག་ནས་ཀྱང་ཨ་མི་རི་ཀའི་ཚོང་ཟོག་ཐོག་ལ་ཟོག་ཁྲལ་འགེལ་རྒྱུའི་སྐོར་བརྗོད་ཡོད་པ་སོགས། ཡུལ་གྲུ་གཉིས་ཀྱི་ཚོང་འབྲེལ་གྱི་གནད་དོན་སེལ་རྒྱུའི་འབད་བརྩོན་གནང་བཞིན་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། གཤམ་ལ་ཚེ་བརྟན་རྣམ་རྒྱལ་ལགས་གསར་འགྱུར་ཁག་ཅིག་མུ་མཐུད་དེ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་རྒྱལ་ས་ལྷ་ས་བར་མདོ་སྟོད་སྨད་ཁུལ་ནས་གནས་སྐོར་བ་གོམ་བགྲོད་གནང་མཁན་ཇེ་མང་དུ་འགྲོ་བཞིན་པ་དང་། ལྷག་པར་དུ་མདོ་སྨད་མཚོ་སྔོན་ཞིང་ཆེན་ཁོངས་ནས་ཕེབས་མཁན་མང་དུ་ཕྱིན་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བར་གཞིགས་ན། མཚོ་སྔོན་ཞིང་ཆེན་ནས་བོད་རིགས་ཚོགས་ཁག་ཅིག་རྐང་ཐང་ཟླ་གྲངས་ཁ་ཤས་རིང་ངལ་བ་ཁྱད་དུ་བསད་དེ་གོམ་བགྲོད་གནང་སྟེ། ལྷ་སར་ཕེབས་འབྱོར་བྱུང་ཡོད་ཅིང་། བོད་རིགས་དེ་དག་གིས་ཉིན་ཤས་རིང་ལྷ་སར་ གནས་མཇལ་དང་མཆོད་འབུལ་གནང་རྗེས་རང་ཡུལ་དུ་ཕྱིར་ལོག་གནང་གི་ཡོད་པ་རེད། བོད་རིགས་གནས་སྐོར་བ་དེ་དག་རྐང་ཐོག་འགྲུལ་བཞུད་གནང་སྐབས། གནས་ཚང་མེད་པའི་བྱང་ཐང་བརྒྱུད་དགོས་པ་དང་། ཡང་རྒྱ་མིའི་ཉེན་རྟོག་པས་གང་བྱུང་འཛིན་བཟུང་བཙན་ཁྲིད་བྱེད་པ་སོགས་ཀྱི་ཉེན་ཁར་མ་འཛེམས་པར། རང་གི་སྡིག་སྒྲིབ་སྦྱང་ཆེད་ངལ་བ་ཁྱད་དུ་བསད་དེ། རྒྱགས་རང་འཁུར་གྱིས་ཉིན་གྲངས་མང་པོ་བསྟུད་མར་གོམ་བགྲོད་གནང་གི་ཡོད་པ་རེད། ཡང་གསར་འགྱུར་གཞན་ཞིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇི་ཡོད་ཀྱི་ལོ་འཁོར་སྙན་ཐོ་བཏོན་པའི་ནང་། རྒྱ་ནག་གཞུང་གིས་བོད་ནང་གཞི་རིམ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བཏང་དང་གཏོང་བཞིན་པའི་སྐོར་བཀོད་གནང་འདུག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་དང་སྲུང་སྐྱོབ་གནང་སྟངས་ཞན་པོ་ཡོད་ཅིང་། རྒྱ་ནག་གཞུང་གིས་མཐའ་མཚམས་སྲུང་སྐྱོབ་དང་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོབ། ཁ་བྲལ་ལ་རྒོལ་འཛིང་། རང་བྱུང་གཏེར་ཁ་སྔོག་འདོན་ལ་སོགས་པ་བྱེད་ཁུལ་གྱིས་བོད་མི་རྣམས་ལ་ཆོས་དང་རིག་གཞུང་། སྐད་ཡིག་ལ་སོགས་པར་དམ་དྲག་བྱས་དང་བྱེད་བཞིན་པ་མ་ཟད། འགྲོ་བ་མིའི་གཞི་རིམ་ཐོབ་ཐང་སྨྲ་བརྗོད། ཆོས་དད། འདུ་འཛོམས་དང་འགྲུལ་བཞུད་བཅས་ཀྱི་རང་དབང་ཉུང་དུ་གཏོང་གི་ཡོད་པ་རེད། རྒྱ་ནག་གཞུང་གིས་རྟག་ཏུ་༧གོང་ས་ཏཱ་ལའི་བླ་མ་མཆོག་ལ་དམའ་འབེབས་བྱེད་བཞིན་པ་དང་། ༸གོང་ས་མཆོག་དང་ཁོང་གི་ཤོག་ཁག་ཕྱིའི་སྟོབས་ཤུགས་བཅས་ཀྱིས་བོད་ནང་གི་བརྟན་ལྷིང་གཏོར་བཤིག་གཏོང་གི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། གཞན་ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བཏང་བ་ནི་ཁྲིམས་ཁང་གི་དབང་ཆ་ལས་བརྒལ་བའི་དོ་དམ་བྱས་པ། གར་སོང་ཆ་མེད་དུ་གྱུར་པ་དང་མནར་གཅོད་གཏོང་བ་བཅས་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིར་དམིགས་ཏེ་འཆར་གཞི་ལྡན་པའི་ཆབ་སྲིད་བཙན་གནོན་དང་། དཔལ་འབྱོར་མཐའ་འབུད་གཏོང་བ། རིག་གཞུང་མཉམ་བསྲེས་གཏོང་བ། དེ་བཞིན་ཤེས་ཡོན་དང་འཚོ་རྟེན་ལས་ཀའི་ཐོབ་ཐང་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ་བཀོད་འདུག་བོད་ནང་དྲག་ཆས་དམག་མི་དང་། གཞན་བདེ་འཇགས་མི་སྣ་མང་དག་ཡོད་ཅིང་། རྩ་བའི་བོད་ནང་རྟག་ཏུ་དམ་དྲག་ཆེན་པོ་ཡོད་པ་དང་། བོད་མིའི་ཆོས་དང་ཆབ་སྲིད་ཀྱི་དུས་དྲན་དང་གལ་ཆེའི་བྱུང་བའི་དུས་ཚིགས་ཁག་ཏུ་དམ་དྲག་ཆེ་རུ་གཏོང་གི་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་རྣམ་པ་བསྟན་པ་དང་། གཞུང་ལ་ངོ་རྒོལ་བྱེད་མཁན་ཚོ་འཛིན་བཟུང་དོ་དམ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་དེའི་ཕྱི་རོལ་བོད་མི་གནས་སྡོད་བྱ་ཡུལ་ཁག་ཏུ་གནས་ཚུལ་ཤེས་རྟོགས་བྱ་རྒྱུ་དང་། བོད་མིར་འགྲོ་འོང་ལ་དམ་དྲག་བྱེད་ཀྱི་ཡོད་ཅིང་། ལྷག་པར་དུ་ཕྱི་རྒྱལ་གསར་འགོད་པ་རྣམས་ལ་དམ་དྲག་ཅི་ཆེ་བྱེད་བཞིན་པ་རེད། དེ་བཞིན་བརྒྱུད་ལམ་སྣ་ཚོགས་པར་གནས་ཚུལ་འགྲེལ་བརྗོད་བྱེད་མཁན་བོད་རིགས་ཚོར་སུན་གཙེར་བྱས་ཏེ་བཀག་སྡོམ་བྱེད་བཞིན་པ་རེད། བོད་ནང་ཁྲིམས་ལུགས་ལག་བསྟར་ཇི་བྱེད་ཕྱི་གསལ་ནང་གསལ་མེད་པ་དང་། བདེ་འཇགས་མི་སྣ་དང་། གཞན་དབང་ལྡན་མི་སྣས་དབང་ཆ་ལོག་སྤྱོད་བྱས་པར་ཉེས་པ་གཏོང་བ་ཆེས་དཀོན་པ་དང་ཤེས་རྟོགས་དཀའ་བ་ཡིན་པ་སོགས་བཀོད་འདུག་མདོ་དོན་འདི་ལོའི་ཨ་རིའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇི་ཡོད་ཀྱི་ལོ་འཁོར་སྙན་ཐོ་བཏོན་པ་ནི་དེ་སྔོན་ལས་རྒྱས་པ་ཡོད་ཅིང་། སྙན་ཐོའི་འགོ་བརྗོད་སྙིང་བསྡུས་ནི། བོད་རིགས་གང་བྱུང་འཛིན་བཟུང་། གར་སོང་ཆ་མེད། མནར་གཅོད། བཙོན་འཇུག་དང་དོ་དམ། སྤྱི་དམངས་གཏུག་བཤེར་མེད་པ། ཆབ་སྲིད་བཙོན་པ་རང་ལུས་མེར་སྲེག་ཁྲིམས་ལུགས་དང་མི་མཐུན་པའི་མི་སྒེར་དང་ཁྱིམ་ཚང་ལ་ཐེ་གཏོགས་བྱེད་པ། སྨྲ་བརྗོད་དང་གསར་འགོད་རང་དབང་། དྲ་རྒྱར་རང་དབང་མེད་པ་དང་དམ་དྲག་འདུ་འཛོམས་དང་ཆོས་དད་འགྲུལ་བཞུད་རང་དབང་མེད་པ་སོགས་བཀོད་གནང་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལོ་འཁོར་སྙན་ཐོ་འདི་བཞིན་ཨ་རིའི་གྲོས་ཚོགས་སུ་འབུལ་ལམ་ཞུ་གི་ཡོད་པ་རེད། བལ་ཡུལ་གྱི་གསར་འགྱུར་ཞིག་སྙན་སྒྲོན་ཞུ་གི་ཡིན། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པྲ་དིབ་ཀུ་མར་གུ་ཝ་ལི་ཡིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཡིས་བལ་ཡུལ་དང་རྒྱ་ནག་གཉིས་བར་ཚོང་འབྲེལ་དང་རིག་གཞུང་བརྗེ་ལེན་བསྐྱར་གསོ་དང་ཇེ་མང་དུ་འགྲོ་ངེས་ཡིན་ལུགས་གསུངས་འདུག་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་གྱིས་ཟི་ཁྲོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གསུང་བཤད་གནང་ཡོད་ཅིང་། ཁོང་གི་གསུང་བཤད་ཀྱི་སྙིང་པོ་ནི། བལ་ཡུལ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ནང་འཛུལ་ཞུགས་བྱས་ཡོད་པ་དང་། རྒྱ་ནག་གི་ལས་གཞི་འདིའི་འོག་བལ་ཡུལ་གྱི་ཧི་མ་ལ་ཡའི་མཐའ་མཚམས་ས་ཁུལ་དུ་ཕན་ཐོགས་ངེས་ཅན་ཡོང་ངེས་ཡིན་ལུགས་གསུངས་འདུག་ལྷག་པར་དུ་བལ་ཡུལ་གྱི་རྒྱལ་ས་ཁཱཐ་མན་ཌུ་བར་མེ་འཁོར་སོགས་འགྲུལ་ལམ་དང་གཞན་ཡང་རྨང་གཞིའི་འཛུགས་སྐྲུན་ཆེ་བ་གསར་འཛུགས་ཐུབ་ན། བལ་ཡུལ་དང་རྒྱ་ནག་གཉིས་ཀའི་དཔལ་འབྱོར་འཕེལ་རྒྱས་ལ་ཕན་ཐོགས་ངེས་ཅན་ཡོང་རྒྱུ་མ་ཟད། དེ་སྔའི་དར་གོས་ལམ་བུའི་ཚོང་ལམ་ཡོད་པའི་སྔར་སྲོལ་བསྐྱར་གསོ་གནང་བ་བརྒྱུད་ཕྱོགས་གཉིས་བར་འབྲེལ་བ་གཏིང་ཟབ་ཡོང་རྒྱུ་ཡིན་ལུགས་གསུངས་འདུག་བལ་ཡུལ་ནི་སྐམ་སས་བསྐོར་བའི་ཡུལ་གྲུ་ཞིག་ཡིན་པ་དང་། བལ་ཡུལ་བར་འགྲུལ་ལམ་དང་མེ་འཁོར་ལྕགས་ལམ་བཏིང་བ་བརྒྱུད་ནས་ཐག་ཉེ་འབྲེལ་ཆགས་ཀྱི་རྒྱལ་ཁབ་ཐུརྐ་མེ་ནི་སི་ཐན། ཨབ་གྷ་ནི་སི་ཐན། མོང་གོ་ལི་ཡ། བང་ལ་དེཤ། ཤྲི་ལང་ཀ་དང་རྒྱ་གར་བཅས་པར་འབྲེལ་མཐུད་འབྱུང་ཐབས་ཡོད་པའི་དགེ་མཚན་ཆེ་ལུགས་འགྲེལ་བརྗོད་གནང་འདུག་ཟི་ཁྲོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གསུང་བཤད་དེ་ཁོང་གིས་རྒྱ་ནག་ཏུ་གཞུང་དོན་ཕྱོགས་ཕེབས་ཀྱི་མཛད་འཆར་མཐའ་མ་དེ་ཡིན་པ་དང་། སང་ཉིན་ཕྱི་ཚེས་22ཉིན་རང་ཡུལ་བལ་ཡུལ་དུ་ཕྱིར་ཕེབས་གནང་གི་ཡོད་པ་རེད། ཡང་གསར་འགྱུར་གཞན་ཞིག་སྙན་སྒྲོན་ཞུ་གི་ཡིན། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་ཐག་རྒྱང་རིང་པོར་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་གནང་བར་རྒྱ་ནག་གཞུང་གིས་དགའ་བསུ་ཞུས་གནང་འདུག། ད་ལམ་བྱང་ཀོ་རི་ཡས་དེ་ལྟ་བུའི་ཚོད་ལྟ་མཚམས་འཇོག་གི་གསལ་བསྒྲགས་དེ་བྱང་ཀོ་རི་ཡའི་སྲིད་དབང་གཅིག་སྡུད་པ་ཁིམ་ཇུང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་མཇལ་འཕྲད་གནང་རྒྱུར་ཞག་བདུན་ཕྲག་གཅིག་ཙམ་ལས་མེད་པའི་སྐབས་དེར་གནང་བ་ཞིག་ཡིན་པ་རེད། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་མཇལ་འཛོམས་གནང་རྒྱུའི་ས་གནས་དང་དུས་ཚོད་གཏན་འཁེལ་ཟིན་ཡོད་པ་རེད། དེ་བཞིན་རིང་པོར་མ་ཐོགས་པར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་མཇལ་འཕྲད་གནང་རྒྱུར་གཏན་འཁེལ་ཟིན་ཡོད་ཀྱང་གནས་དུས་ད་བར་གཏན་འཁེལ་བྱུང་མེད་པ་རེད། ཕྱོགས་མཚུངས་ཨ་རི་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་དགའ་བསུ་ཞུས་གནང་འདུག། འོན་ཀྱང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གྱིས་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་འདོད་ཡོད་པའི་སྐོར་གང་ཡང་གསུངས་གནང་མེད་ཅིང་། བྱང་ཀོ་རི་ཡ་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཅིག་ཏུ་གྱུར་ཟིན་པར་བརྟེན། ད་ཆ་སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་འཕེལ་རྒྱས་གཏོང་གལ་ཆེ་ལུགས་ཁོང་གིས་གསུངས་གནང་ཡོད་པ་རེད། དེ་ནས་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་འབྲས་ལྗོངས་སྒང་ཏོག་ཁུལ་གྱི་རིས་མེད་དགོན་སྡེ་ཁག་གི་ནང་ལ་གཟིགས་སྐོར་གནང་བཞིན་ཡོད་པའི་སྐོར་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཚུལ་བཞིན་བསྒྲུབ་རྒྱུའི་འགན་འཁུར་བོད་མི་མི་རེ་ངོ་རེ་ལ་ཡོད་སྐོར་གསུངས་ཡོད་པ་རེད། ག་འདྲ་ཞིག་ཡིན་ནའི་མི་སྒེར་སོ་སོ་དང་མང་ཚོགས་དང་སྤྱི་ཚོགས་ཀྱི་ཐོག་ནས་དེ་ག་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བཟོ་ཡག་གི་རིགས་དང་དགོངས་པ་འགལ་ཡག་རིགས་དེ་ད་རྩ་བ་ཉིད་ནས་མ་ཤོར་ཡག་ཅིག་སོ་སོའི་ངོས་ནས་སེམས་ལ་དམ་བཅའ་བརྟན་པོ་བཟུང་བྱས་ནས་བྱས་པ་ཡིན་ན་ནམ་རྒྱུན་གྱི་བཤད་ཕྱོགས་དེ་བྱེད་ཕྱོགས་དེ་ཚོ་ལས་ཁྱད་པར་ཞིག་འགྲོ་གི་རེད་པ། དེ་མ་ཡིན་པ་ཡིན་ན་ཚང་མ་རྐང་རྗེས་ལག་སོ་རེད་ཤག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཟླ་བ་འདིའི་ཕྱི་ཚེས་18ནས་21བར་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་ཡོད་པའི་རིས་མེད་དགོན་སྡེ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་དང་སྟབས་བསྟུན། དེ་རིང་ཕྱི་ཚེས་21གི་ཉིན་རྒྱབ་ཕྱག་ཚོད་2དང་ཕྱེད་ཀའི་ཐོག་ཆོས་རིག་བཀའ་བློན་མཆོག་ནས་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་གསར་པ་དབུ་འབྱེད་དང་སྒང་ཏོག་ས་འཐུས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་མི་དང་སྐྱིད་སྡུག་ཁག་གི་གཉེར་པ། ས་ཁུལ་མི་འཐུས་དང་དགོན་སྡེ་ཁག་གི་སྐུ་ཚབ་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཚོགས་ཡོད་པ་དང་། སྐབས་དེར་ཆོས་རིག་བཀའ་བློན་མཆོག་ནས་བཀའ་ཤག་གི་ལྔ་དང་ལྔ་བཅུའི་ཐབས་ཇུས་དང་ད་ལྟའི་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་དང་ཕྱི་ལོ་2018ལོར་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་དང་གལ་ཆེ་ཤོས་འདས་པའི་ལོ་ངོ་60འི་ནང་བོད་མི་བཙན་བྱོལ་བ་རྣམས་བཙན་བྱོལ་བ་གཞན་གྱི་གནས་སྟངས་དང་བསྡུར་བ་ཡིན་ན། འཛམ་གླིང་ནང་མིག་དཔེ་ཡོད་པའི་བཙན་བྱོལ་གྲས་སུ་ཆགས་ཀྱི་ཡོད་སྐོར་ཁོང་ནས་གསུངས་དོན། སྤྱིར་བཏང་ད་བཙན་བྱོལ་བ་གི་གནས་སྟངས་གཞན་པ་ལ་བསྡུར་བ་ཡིན་ན་ད་འཛམ་བུ་གླིང་ཚང་མའི་ནང་ལ་མིག་དཔེ་འོས་པ་གི་ད་བཙན་བྱོལ་གྱི་གྲུབ་འབྲས་ལྡན་པ་ར་ཅིག་ད་ཧ་ལས་དགོས་ཡ་ཅིག་བསྔགས་བརྗོད་འོས་པ་ད་ཞེ་པོ་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད། ཤེས་ཡོན་ཐོག་ནས་ཡིན་ནའི་འདྲ་ཨེ་ཅིག་ང་རང་ཚོ་མི་རིགས་ཅིག་གི་ཁ་འཐོར་བྱེད་མ་ཡིན་པ་བྱས་ཚང་རུག་རུག་བྱས་བྱས་གཞིས་ཆགས་ཁག་ལ་བསྡད་བསྡད་པའི་བཟོ་ལྟ་དང་དེ་འདྲས་དང་ཨེ་ནི་སོ་སོའི་ཆོས་དང་རིག་གཞུང་གིས་མཚོན་པའི་དེ་གའི་མ་ཉམས་རྒྱུན་འཛིན། དེ་བཞིན་ཡང་ཁོང་ནས་བཀའ་ཤག་གི་ལྔ་དང་ལྔ་བཅུའི་ཐབས་ཇུས་དང་འབྲེལ་བའི་སྐོར་གསུངས་དོན་དུ། ད་ལྟའི་བཀའ་ཤག་གི་ལས་དུས་ཀྱི་གནད་དོན་ཛ་དྲག་ཤོས་ནི་བོད་ཀྱི་ཆབ་སྲིད་ཀྱི་རྩ་དོན་ཡིན་དུས། དེའི་ཐོག་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་ཡོང་ཐབས་ཀྱི་འབྲེལ་བ་མཐུད་ཐབས་ཆེད་འབད་བརྩོན་གནང་མུས་ཡིན་པ་དང་། གལ་ཏེ་གོ་སྐབས་བྱུང་ཚེ་ང་ཚོའི་ཐོག་ནས་གྲ་སྒྲིག་ཨང་གསར་ཡོད་སྐོར་ཁོང་ནས་མུ་མཐུད་གསུངས་དོན། ད་དེའི་ནང་ནས་ཛ་དྲག་ཤོས་དེ་ང་རང་ཚོའི་ཆབ་སྲིད་ཀྱི་རྩ་དོན་དེ་འདུག་ཅེས་ཆགས་བསྡད་ཡོད་དུས། དེའི་ཐོག་ལ་ད་ལྟ་འབྲེལ་བ་མཐུད་ཐབས་དང་ཨ་ནི་ཅིག་གི་འབྲེལ་མོལ་ཡོང་ཐབས་དེ་གས་དེ་ད་ལྟ་གནང་དང་གནང་མུས་རེད། གལ་སྲིད་དེ་འདྲའི་གོ་སྐབས་ར་ཅིག་བྱུང་པ་ཡིན་ན་རྟག་པར་རེ་གསུངས་པ་འདི་ད་ག་སེ་བཅོས་མ་ར་ཅིག་ག་ཡེ་མ་རེད། དེ་འདྲའི་གོ་སྐབས་ར་ཅིག་ག་དུས་བྱུང་པ་ཡིན་ནའི་ང་རང་ཚོའི་ངོས་ནས་འོ་ད་སྐུ་ཚབ་ཡིན་ནའི་འདྲ། བཀའ་མོལ་གནང་ཕྱོགས་ཡིན་ནའི་འདྲ། འོ་ད་དེ་གས་དེ་གྲ་སྒྲིག་ཨང་གསར་ཡོད་ཡོད་པ་བྱས་བྱས། མཐའ་མཇུག་ཁོང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་སྐབས་བོད་མི་ཚང་མས་ལས་དོན་ཡག་པོ་ཞིག་སྒྲུབ་ཐབས་སུ་འབད་བརྩོན་གནང་དགོས་པ་དང་། དེ་ཡང་གཙོ་བོ་༧གོང་ས་མཆོག་ནས་ད་བར་བསྩལ་བའི་བཀའ་སློབ་ལམ་སྟོན་ཐོག་སློབ་སྦྱོང་དང་སོ་སོའི་མི་ཚེའི་ནང་ལག་ལེན་ཚུལ་བཞིན་འཁྱེར་རྒྱུ་གལ་ཆེ་ཡིན་སྐོར་དང་། མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། དེ་རྗེས་སྒང་ཏོག་ས་གནས་འགོ་འཛིན་རྡོ་རྗེ་རིན་ཆེན་ལགས་ནས་ཆོས་རིག་དང་འབྲེལ་བའི་ལས་བསྡོམས་དང་ས་གནས་ཀྱི་ངོ་སྤྲོད། དེ་བཞིན་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་གསར་པ་རྒྱག་དགོས་པའི་རྒྱུ་མཚན་དང་། ད་བར་ཁྱོན་འགྲོ་གྲོན་ག་ཚོད་ཕྱིན་ཡོད་མེད་ཀྱི་རྩིས་ཁྲ་ཁག་མང་ཚོགས་ལ་གསལ་བཤད་གནང་ཡོད་པ་རེད། ཡང་སང་ཉིན་ཕྱི་ཚེས་22ཉིན་ཆོས་རིག་བཀའ་བློན་མཆོག་རྒྱ་གར་བྱང་ཤར་ར་ཝང་ལ་དང་། དེ་ནས་ཀ་ལོན་སྦུག་དང་རྡོ་རྗེ་གླིང་ཁུལ་དུ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་བདེ་སྐྱིད་སླར་གསོའི་བོད་མིའི་ཉིན་སློབ་ཀྱིས་རྒྱ་གར་མི་རིགས་ཀྱི་དགེ་ལས་རྣམ་པར་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་ཡོད་པའི་སྐོར་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ཀྱིས་སམ་བྷོ་ཊའི་རྩིས་བཞེས་གནང་རྒྱུའི་འཆར་གཞི་ལྟར། ཉིན་ཤས་ཀྱི་རྗེས་སུ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་CVB་སློབ་གྲྭ་དེ་ཡང་རྩིས་བཞེས་གནང་རྒྱུ་ཡིན་པ་ལྟར། སློབ་གྲྭ་འདིའི་ནང་ཡོད་པའི་རྒྱ་གར་དགེ་ལས་རྣམ་པ་རྒྱ་གར་སློབ་གྲྭ་ཁག་གཞན་གྱི་ནང་གནས་སྤོས་གནང་རྒྱུའི་བཀོད་ཁྱབ་འབྱོར་ཟིན་པར་བརྟེན། འདི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་། བདེ་སྐྱིད་སླར་གསོའི་CVB་སློབ་གྲྭའི་ཕ་མའི་འཐུས་མི་ཐུན་མོང་གི་གོ་སྒྲིག་འོག་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་དང་མཉམ་འབྲེལ་ཚོགས་གཙོ། དེ་བཞིན་གྲོང་སྡེ་ཁག་གི་སྤྱི་མི་གཙོས་པའི་སློབ་གྲྭའི་དགེ་ལས་སློབ་ཕྲུག་དང་ཕ་མ་བཅས་ལྷན་འཛོམས་ཐོག་སློབ་གྲྭ་འདིའི་ནང་གི་རྒྱ་གར་དགེ་རྒན་དང་ལས་བྱེད་བཅས་ཁྱོན་མི་གྲངས་18་སྐོར་ཞུགས་ཡོད་པ་རྣམས་ལ། བཀའ་དྲིན་རྗེས་དྲན་གྱི་དྲན་རྟེན་ཕྱག་རྟགས་ཕུལ་བའི་མཛད་སྒོ་ཞིག་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིགས་རྒྱང་རིང་པོའི་དགོངས་བཞེད་ལྟར། རྒྱ་གར་གཞུང་གི་མཐུན་འགྱུར་རྒྱབ་སྐྱོར་འོག་བོད་པའི་སློབ་གྲྭ་ཁག་ཟུར་འཛུགས་ཀྱིས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཁག་ནས་ཐོན་པའི་བོད་ཕྲུག་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལས་གནས་འདྲ་མིན་བཟུང་སྟེ་ཞབས་ཕྱི་ཞུ་བཞིན་པ་དེ་ནི། རྒྱ་གར་དབུས་སའི་གཞུང་དང་རྒྱ་གར་མིའི་ནུས་ཤུགས་གོང་འཕེལ་ལས་ཁང་དང་། བོད་སློབ་འཛིན་སྐྱོང་ཚོགས་པ་བཅས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་བཞིན་དུ། རྒྱ་གར་སྡེ་ཚན་དེ་དག་ལ་བཀའ་དྲིན་ཆེ་ཞུ་རྒྱུ་མ་ཟད། མགྱོགས་མྱུར་གནས་སྤོས་ཕེབས་རྒྱུ་ཡིན་པ་དེའི་ཞབས་ཞུ་སྒྲུབ་གནང་མཁན་རྒྱ་གར་དགེ་ལས་18་སྐོར་ཞུགས་པ་རྣམས་ནས་བོད་མིའི་སྤྱི་ཚོགས་ནང་ཞབས་ཞུ་སྒྲུབ་གནང་བ་དེ་རྗེས་དྲན་ཞུ་གི་ཡོད་ཅེས་གསུངས་གནང་ཡོད་པ་རེད། So today, with this word, I thank you, all of you, those 18 teachers and staff who are leaving our school sooner or later. མཛད་སྒོའི་ཐོག་CVB་སློབ་གྲྭའི་སློབ་སྤྱི་ཨེ་ཀེ་སུན་དར་ཡ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། གུས་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཉེ་གཏུགས་ཀྱི་སྲུང་སྐྱོབ་འོག་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ཞབས་ཞུ་བསྒྲུབས་ཏེ་བོད་མི་ཚོ་དང་ཁྱིམ་ཚང་གཅིག་ནང་བཞིན་གྱི་ཡུན་རིང་འགྲོགས་ཏེ་གནས་ཡོད་ན་ཡང་། ད་ཆ་ཁ་བྲལ་འགྲོ་དགོས་བྱུང་བར་སྐྱོ་སྣང་གི་ཚོར་བ་ཤུགས་ཆེ་ཡོང་བཞིན་འདུག་ཅེས་གསུངས་གནང་སོང་། Under the umbrella of His Holiness, ऊपर से His Holiness है, and we are safe, safe है, पूरा जिंदगी भर सेफ है, कोई कुछ नहीं कर सकता है, कोई बाल बांका नहीं कर सकता है। དེ་བཞིན་ཡང་མཛད་སྒོའི་ཐོག་བདེ་སྐྱིད་སླར་གསོའི་སློབ་གྲྭའི་ཕ་མའི་འཐུས་མི་ནོར་རྒྱས་ལགས་ཀྱིས་གསུང་ཡ་ལ་རྒྱ་གར་དགེ་ལས་རྣམ་པས་ད་བར་འདས་པའི་ལོ་ངོ་20་ལྷག་གི་རིང་བོད་ཕྲུག་ཚོར་ཤེས་ཡོན་སློབ་གསོ་གནང་སྟེ། ད་ཆ་བོད་ཕྲུག་ཚོས་ཕྱི་ནང་གང་སར་ལས་གནས་འདྲ་མིན་བཟུང་བཞིན་པ་དེ་ནི། རྒྱ་གར་དགེ་ལས་རྣམ་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་བཞིན་དུ། བཀའ་དྲིན་དེ་ནམ་ཡང་བརྗེད་ཀྱི་མ་རེད་ལ། བརྗེད་ཀྱི་རེད་བསམ་གྱི་ཡང་མི་འདུག་ཅེས་གསུངས་གནང་བ་དང་ཆབས་ཅིག་ཁོང་ནས་བོད་ཕྲུག་དང་ཕ་མ་ཚོའི་ཚབ་ཞུས་ཏེ་རྒྱ་གར་དགེ་ལས་རྣམ་པར་བཀའ་དྲིན་ཆེ་ཞེས་གསུངས་གནང་སོང་། हमारे आज जितने ये टीचर्स और स्टाफ जा रहे हैं, इन्हीं की मेहरबानी से आज हमारे बच्चे कहीं भी पोस्ट पर काम कर रहे हो, ये इन्हीं की मेहरबानी और इन्हीं की मेहनत से हम लोगों को प्राप्त हुआ है। ये हम लोगों को कभी भी भूलना नहीं चाहिए। དེ་མིན་སློབ་ཕྲུག་གི་ངོ་ཚབ་དང་རྒྱ་གར་དགེ་རྒན་ཁག་ཅིག་ནས་རང་རང་གི་ཚོར་སྣང་དང་འབྲེལ་བའི་དགོངས་ཚུལ་གསུངས་གནང་སོང་ལ། མཛད་སྒོའི་ཐོག་རྒྱ་གར་དགེ་ལས་རྣམ་པར་བཀའ་དྲིན་རྗེས་དྲན་གྱི་ཕྱག་རྟགས་དང་། བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་རྒྱ་གར་དགེ་ལས་རྣམ་པར་ཐུགས་རྗེ་ལེགས་གསོལ་མཇལ་དར་སྒྲོན་གནང་བ་མ་ཟད། ད་དུང་སློབ་ཕྲུག་ཁག་ཅིག་ནས་རྒྱ་གར་དགེ་ལས་རྣམས་ལ་ཐུགས་རྗེ་ལེགས་གསོལ་གཞས་སྣ་འདྲ་མིན་ཞིག་འཁྲབ་སྟོན་གནང་ཞིང་། སྐབས་དེར་འདུ་འཛོམས་བྱུང་བའི་སློབ་ཕྲུག་གི་ཕ་མ་ཁག་ཅིག་དང་། རྒྱ་གར་དགེ་ལས་ཁག་ཅིག་ནས་ཁ་བྲལ་བའི་སྡུག་བསྔལ་གྱིས་མི་བཟོད་པར་མིག་ཆུ་བཏང་མཁན་ཡང་འདུག་དེ་དང་ཕྱོགས་མཚུངས་ད་རིང་རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་སློབ་གྲྭའི་ཕ་མའི་འཐུས་མི་རྣམ་པའི་གོ་སྒྲིག་འོག་སློབ་གྲྭ་དེའི་ནང་རྒྱ་གར་དགེ་ལས་གནས་སྤོས་ཕེབས་མཁན་རྣམས་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཚོགས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསན་མཁན་རྣམ་པ་ཚོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་བཅས། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། གཤམ་ལ་ང་ཚོའི་བོད་དོན་དང་འབྲེལ་བའི་བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་དེ་གསན་རོགས་གནང་། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་མགོན་དབྱངས་སྒྲོན་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། བྱས་ཙང་ཐོག་མར་དེ་ལ་ཨ་ནི་ཚེ་རིང་བསྟན་འཛིན་ནོར་བུ་ལགས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལིའུ་བུ་ཤི་མཆོག་གི་མ་ཡུམ་བྷར་བྷ་ར་བུ་ཤི་མཆོག་ཨ་ནི་སྐུ་ཚེ་མ་ཟིན་པའི་གནས་ཚུལ་ཞིག་ཏུ་བྱུང་ཤག་འདིའི་སྐོར་ང་ཚོའི་གསན་མཁན་རྣམ་པ་ཚོའི་ཁྲོད་དུ་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་དེ་ཁ་སང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལིའུ་བུ་ཤི་མཆོག་གི་ཡུམ་བྷར་བྷ་ར་བུ་ཤི་མཆོག་ཨ་ནི་སྐུ་ཚེ་མ་ཟིན་པའི་གནས་ཚུལ་དེ་ཐོན་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་འཚམས་འཕྲིན་དེ་འདྲ་ཞིག་ཕུལ་གནང་ཤག་དེའི་ནང་ལོགས་ལ་ཨ་ནི་ གོང་ས་མཆོག་གིས་བཀའ་གནང་ཡག་ལ་ཡ་ད་ཅིག་སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཤེས་རྟོགས་བྱུང་བར་ངོས་རང་བློ་ཕམ་བྱུང་། མྱ་ངན་གྱི་དུས་བབ་འདིར་ངོས་ཀྱིས་དམ་པ་ཁོང་ལ་ཡང་སྨོན་ལམ་དང་ཨ་ནི་གསོལ་འདེབས་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་སྐུ་ཉིད་མཆོག་དང་ནང་མི་སྐུ་འཁོར་ལྷན་རྒྱས་ལ་ཡང་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཡོད། དམ་པ་ཁོང་དགུང་གྲངས་92བར་དུ་འཚོ་བཞུགས་གནང་ཐུབ་པ་འདི་ནི་ཆེས་ངོ་མཚར་ཅན་ཞིག་ཡིན་པ་དང་། ལྷག་པར་དུ་སྐུ་འཚོ་བཞུགས་ཀྱི་རིང་ལ་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་གནང་བ་འདིར་རྗེས་སུ་ཡི་རངས་དང་དགའ་བ་སྒོམ་ཆོག་པ་ཞིག་ཀྱང་ཡིན་ཟེར་བཀའ་གནང་ཡོད་པ་དང་། དེ་བཞིན་གོང་ས་མཆོག་གིས་དམ་པ་ཁོང་སྐུ་འཚོ་བཞུགས་ཀྱི་རིང་ལ་ཨ་རིའི་སྲིད་འཛིན་ལས་ཐོག་པ་ཞིག་གི་ལྕམ་སྐུ་གནང་མྱོང་ཡོད་པ་མ་ཟད། དེ་རྗེས་དམ་པ་ཁོང་གི་སྲས་ཤིག་ཀྱང་ཨ་རིའི་སྲིད་འཛིན་དུ་འོས་འདེམས་བྱུང་བ་རེད། ཕྱོགས་མཚུངས་དམ་པ་ཁོང་སྐུ་འཚོ་བཞུགས་ཀྱི་རིང་ལ་ཤེས་ཡོན་ཡར་རྒྱས་གཏོང་ཆེད་འབད་བརྩོན་ཧ་ཅང་མང་པོ་གནང་བའི་འབྲས་བུ་བཟང་པོ་དེ་དག་ཡུན་རིང་གནས་ཐུབ་རྒྱུ་རེད། བཀའ་གནང་ཡོད་པ་དང་སྦྲགས། དམ་པ་ཁོང་དང་ཁོང་གི་སྐུ་ཟླ་རྣམ་གཉིས་ནས་རང་གི་ཕྲུ་གུ་རྣམས་ཆུང་དུས་ཨ་ནི་སྤྱི་པའི་ལས་དོན་ཐོག་ལ་ཡང་ཞབས་ཞུ་བསྒྲུབ་རྒྱུར་བརྒྱུད་སྐུལ་གནང་བ་དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དམིགས་བསལ་གྱི་རྗེས་དྲན་དང་ཡི་རངས་བསྔགས་བརྗོད་རྒྱ་ཆེ་ཡོད་ཟེར་བཀའ་གནང་ཡོད་པའི་གནས་ཚུལ་དེ་འདྲ་བཀོད་བཞག། ལགས་ལགས་སོ། ཁྲི་རིང་བསྟན་འཛིན་ནོར་བུ་ལགས། དེ་ནས་ད་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་6པའི་ནང་ལ་ཤར་ཡུ་རོབ་ཀྱི་ཡུལ་གྲུ་ལ་ཏི་ཝི་ཡ་དང་སྤྱི་ཟླ་9པའི་ནང་ལ་ཨ་ནི་ནེ་ཐར་ལན་ཌི་དང་འཇར་མ་ནི། སུད་སི་སོགས་ད་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་ལ་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པའི་གནས་ཚུལ་ཞིག་འདུག། དེ་ཡིས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉེ་བའི་དུས་ཨ་ནི་ནུབ་ཕྱོགས་ཡུལ་གྲུ་ཁག་ནང་ལ་ཆིབས་བསྒྱུར་གྱི་མཛད་འཆར་ཉུང་དུ་བཏང་གནང་ཡོད་པ་ཡིན་ནའི་ལས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དྲ་རྒྱའི་ཐོག་ལ་མཛད་འཆར་སྙིང་བསྡུས་ཁག་ཅིག་བཀོད་པ་འདིའི་ནང་ལ་གཞིགས་པ་ཡིན་ན། འདི་ལོ་སྤྱི་ཟླ་6པའི་ཚེས་16ནས་18བར་ལ་ལ་ཏི་ཝི་ཡའི་རྒྱལ་ས་རི་གའི་ནང་ལ་ཨ་ནི་མང་ཚོགས་ལ་རྗེ་ཙོང་ཁ་པས་མཛད་གནང་པའི་ཨ་ནི་ལམ་རིམ་བསྡུས་དོན་དང་། རྟེན་འབྲེལ་བསྟོད་པ། རྡོ་རྗེ་གཅོད་པ། རྗེ་བཙུན་སྒྲོལ་མའི་རྗེས་གནང་སོགས་ད་ཆོས་འབྲེལ་བསྐྱངས་གནང་རྒྱུ་ཡིན་པ་དང་། དེའི་རྗེས་སྤྱི་ཟླ་9པའི་ཚེས་16ནས་17ཉིན་གྲངས་གཉིས་རིང་ལ་ཨ་ནི་ནེ་ཐར་ལན་ཌི་ཡུལ་གྲུའི་ནང་ལ་རྙོག་འཛིང་ཆེ་བའི་འཛམ་གླིང་འདི་ནང་ལ་བྱམས་བརྩེ་མེད་དུ་མི་རུང་བ་ཞིག་ཡིན་དགོས་དོན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་རྒྱུ་དང་། མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩལ་གནང་རྒྱུ་ཡིན་པ་རེད་ཤག། དེ་ནས་སྤྱི་ཟླ་9པའི་ཚེས་19དང་20བར་ལ་འཇར་མ་ནི་དུ་ཨ་ནི་འཚེ་བ་མེད་པ་དང་ཞི་བའི་ལྷན་ཚོགས་ཤིག་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་རྒྱུ་དང་། བདེ་སྐྱིད་དང་གུས་བརྩི་ཞེས་པའི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་རྒྱུའི་མཛད་འཆར་ཁག་ཅིག་དང་། དེ་རྗེས་སྤྱི་ཟླ་9པའི་ཚེས་21ནས་23བར་སུད་སི་ནང་ལ་ཨ་ནི་བོད་མི་གནས་སྡོད་གནང་ཡུལ་སུད་སི་རི་ཀོན་ཆོས་འཁོར་དགོན་པ་གསར་བཞེངས་མཛད་ནས་ལོ་ངོ་50འཁོར་བའི་ཆོས་ཕྱོགས་ཀྱི་མཛད་སྒོ་དང་། རི་ཀོན་དགོན་པ་གསར་བཞེངས་ཀྱི་གཞུང་འབྲེལ་གྱི་དུས་དྲན་མཛད་སྒོ་ཁག་གཉིས་ཐོག་ལ་ཆིབས་བསྒྱུར་བསྐྱངས་གནང་རྒྱུ་དང་། མང་ཚོགས་ལ་དབུ་མ་རིན་ཆེན་ཕྲེང་བ་དང་དགེ་བཤེས་ཐོགས་མེད་བཟང་པོས་མཛད་གནང་བའི་ལག་ལེན་སོ་བདུན་པའི་བཀའ་ཆོས་སྩལ་གནང་རྒྱུའི་མཛད་འཆར་ཁག་ཅིག་འདུག་ཟེར་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྲ་སྒྲིག་དང་གེགས་བར་མི་ཡོང་བའི་ཆེད་དུ་ད་ལྟ་ནས་འགོ་བཙུགས་བྱས་ཞབས་རིམ་ཁག་གསོག་སྒྲུབ་གནང་བཞིན་པའི་གནས་ཚུལ་དེ་འདྲ་ཞིག་དྲ་རྒྱའི་ཐོག་ལ་བཀོད་གནང་བཞག། ནས་བསྟན་འཛིན་ནོར་བུ་ལགས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒྱ་གར་ནང་ལ་ད་རིགས་རུས་དབྱེ་འབྱེད་ལམ་ལུགས་དེ་མེད་པ་བཟོ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་བཀའ་སློབ་ཞིག་གནང་ཤག། དེའི་སྐོར་ཅིག་ངོ་སྤྲོད་གནང་རོགས་གནང་། ལགས། ད་དེ་འདི་འདྲ་རེད་ཤག། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་རིགས་རུས་ཀྱི་དབྱེ་འབྱེད་ལམ་ལུགས་དེ་མེད་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་བཀའ་གནང་ཡོད་པ་རེད། ད་ག་ནང་བཞིན་ཁ་སང་ཕྱི་ཚེས་16གི་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་ཁབ་ཁག་70ཙམ་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་དང་། དེ་བཞིན་དམིགས་བསལ་གྱི་མཇལ་བཅར་ཞུ་མཁན་བཅས་ཁྱོན་མི་གྲངས་1500ལྷག་ཙམ་ལ་མཇལ་ཁ་གནང་བ་དང་། དེ་བཞིན་སྐབས་མཚམས་སུ་བཀའ་སློབ་ཡང་གནང་ཡོད་པ་རེད། དེའི་སྐབས་ལ་རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་ལ་ཡི་རངས་བསྔགས་བརྗོད་དང་འབྲེལ། འོན་ཀྱང་རྒྱ་གར་ནང་རིགས་མཆོག་དམན་གྱི་དབྱེ་འབྱེད་བྱ་རྒྱུའི་ལམ་སྲོལ་འདི་ཧ་ཅང་གི་ཐབས་སྡུག་རེད་ཅེས་བཀའ་གནང་ཡོད་པ་དང་། སྟོན་པ་བཅོམ་ལྡན་འདས་རིགས་དབྱེ་འབྱེད་ལ་དགག་བྱ་ཤུགས་ཆེ་མཛད་ཡོད་པ་རེད་ཅེས་དང་། རྒྱ་གར་གཞུང་གི་རྩ་ཁྲིམས་ནང་དུའང་རིགས་མཆོག་དམན་གྱི་དབྱེ་བ་མེད་པར་ཚང་མར་ཐོབ་ཐང་འདྲ་མཉམ་གནང་ཡོད་པ་རེད། དེར་བརྟེན། རིགས་དབྱེ་འབྱེད་བྱ་རྒྱུའི་བསམ་བློ་དེ། བསམ་བློ་རྙིང་པ་དེ་ཡུལ་འདིའི་ཞན་ཆ་ཞིག་ཡིན་པས་དེ་འདོར་དགོས་རྒྱུ་དེ་གལ་ཆེན་པོ་རེད་ཟེར་ཞེས་བཀའ་གནང་བཞག། ཡང་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡོད་པར། He told me, "No, black people brain more inferior. This he cannot be equal with white people." I am much disturbed. When that person, you see, mentioned that, then I argue, no, if we together go to also the brain specialist, ask any differences due to color, differences on brain, the brain specialist say, no, 100% same. They will say that. སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་བཀའ་གནང་ཡ་ཡ་ཐེངས་གཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་ཕྱོགས་ཡུལ་གྲུའི་ནང་ལ་ཡ་ཕེབས་པའི་སྐབས་ཤིག་ལ་ཡ་ཨ་ནི་ད་ཡུལ་མི་གཅིག་ཡོང་བྱས་ནས་ཨ་ནི་མི་རིགས་དཀར་པོ་དང་མི་རིགས་ནག་པོའི་བར་ལ་ཡ་ཨ་ནི་ཁྱད་པར་ཡོད་པའི་སྐོར་རེད། ད་ག་ནང་བཞིན་མི་རིགས་ནག་པོའི་ཨ་ནི་ཀླད་པ་དེ་ཚོ་པའི་མི་རིགས་དཀར་པོ་ནང་བཞིན་མིན་པའི་རྗེས་ལུས་ཡོད་པའི་ད་གནས་ཚུལ་དེ་འདྲ་བཤད་བྱུང་། འདི་འདྲ་ཡིན་དུས་ག་ནས་ལམ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ཡ་ཨ་ནི་དགག་ལན་བསྐྱོན་བྱས་ནས་ཨ་ནི་ཁྱེད་རང་ཨ་ནི་སྐད་ཆ་དེ་རྩ་ནས་བདེན་པ་མ་རེད། གལ་སྲིད་ང་ཚོ་ཨ་ནི་ཀླད་པའི་ཐོག་ལ་ཡ་ཨ་ནི་པའི་རིགས་གཅིག་རྐང་འཛིན་གྱི་ད་ཨེམ་ཆི་མཁས་པ་ཅིག་ལ་ཡ་སྐད་ཆ་དྲིས་པ་ཡིན་ན། མི་ནག་པོའི་ཀླད་པ་དང་མི་དཀར་པོའི་ཀླད་པ་གཉིས་ལ་ཡ་ཁྱད་པར་ཡོད་རེད་པས་དྲིས་པ་ཡིན་ན། ཏན་ཏན་100%་ཐམ་པ་དེ་མིའི་ཀླད་པ་དེ་གཅིག་པ་ཡིན་པའི་ད་སྐོར་བཤད་ཀྱི་རེད། བྱས་ཙང་མིའི་རིགས་རུས་ཀྱི་ཨ་ནི་ཁྱད་པར་བཏང་ཡ་དེ་ཨ་ནི་རྩ་ནས་ཡག་པོ་མ་རེད། དེ་བསམ་བློའི་ཐོག་ནས་ཨ་ནི་འགྱུར་བ་གཏང་དགོས་ཀྱི་རེད་ཟེར་བྱས་ནས་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པའི་གནས་ཚུལ་དེ་འདྲ་འཁོད་ཤག་ཨ་ནི་དེ་ནས་ད་ག་ནང་བཞིན་སྐབས་འདིར་མང་ཚོགས་ཀྱིས་༸གོང་ས་མཆོག་ལ་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་འཁོད་རྒྱུའི་ཐུགས་རེ་གནང་གི་ཡོད་མེད་བཀའ་འདྲི་ཞུས་པར་༸གོང་ས་མཆོག་གིས་གལ་ཆེ་ཤོས་དེ་རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་དར་བའི་ནང་པའི་ལྟ་གྲུབ་དང་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་ཡིན་ལུགས་བཀའ་སྩལ་གནང་ཡོད་པ་རེད། ལགས་འོང་། ད་དེ་ནས་ཡང་ཅིག་གི་ཉེ་ཆར་མེན་མའམ་ཨ་ནི་འབར་མའི་ཀ་ཆེན་གྱི་སྐུ་ཚབ་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡར་བཅར་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་གནས་ཚུལ་ཞིག་འདུག་ཨང་། དབྱངས་སྒྲོན་ལགས། ནོ། འདི་ཁ་སང་སྤྱི་ཟླ་4་པའི་ཚེས་18་ཉིན་ལ་མེན་མའམ་འབར་མའི་ཡུལ་གྱི་ཀ་ཆེན་ས་ཁུལ་ནས་ད་འགྲོ་བ་མིའི་བདེ་དོན་འཐབ་རྩོད་གནང་མཁན་མཉམ་འབྲེལ་ཚོགས་པ་ཁག་དགུ་ཡི་སྐུ་ཚབ་མི་སྣ་10་ཆེད་དུ་ད་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་མཇལ་ཁ་ཞུས་གནང་ཡོད་པ་རེད་ཤག་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་སྒོམ་ཞྭ་ཝུང་ཞུ་བ་ཁོང་གིས་ཨ་ནི་གསར་འགོད་པར་ངོ་སྤྲོད་གནང་ཡག་ལ་གཞིགས་པ་ཡིན་ན། ད་རེས་བཞུགས་སྒར་རྡ་རམ་ས་ལར་བཅར་ནས་ད་ང་ཚོར་༸གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་ནི་སྐུ་ཚབ་རྣམས་ལ་ད་མཚོན་ན་ཧ་ཅང་གི་ད་དམིགས་བསལ་གྱི་ཉིན་མོ་ཞིག་དང་། ཨ་ནི་༸གོང་ས་མཆོག་གིས་ང་ཚོ་ལ་སེམས་ཤུགས་འཕར་མ་གནང་བྱུང་། ༸གོང་ས་མཆོག་ནི་ད་འཚེ་མེད་ཞི་བའི་ཐོག་དངོས་སུ་བཞུགས་པའི་སངས་རྒྱས་དངོས་བྱོན་ཞིག་རེད་ཅེས་འདུག་ཅེས་གསུངས་བཞག་ཡང་སྤྱི་ཟླ་4་པའི་ཚེས་17་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་ནི་བཀའ་ཤག་ནང་ལ་སྐུ་ཞབས་སྒོམ་ཞྭ་ཝུང་གིས་སྣེ་ཁྲིད་པའི་ཀ་ཆེན་སྐུ་ཚབ་ཚོགས་ཆུང་དང་མཇལ་འཕྲད་གནང་ནས་བཙན་བྱོལ་བོད་མིའི་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལས་ཁུངས་ཁག་དང་ལྷན་ཁང་ཁག་གི་ཉིན་རེའི་ལས་དོན་གནང་ཕྱོགས་སྐོར། དེ་ནང་བཞིན་རང་དབང་ཅན་གྱི་སྡེ་ཚན་ཁག་སོགས་ཀྱི་སྐོར་ངོ་སྤྲོད་ཞིབ་ཕྲ་ཞིག་གནང་ཡོད་པ་མ་ཟད། བོད་མིའི་ངོ་བོ་སྲུང་སྐྱོབ་བྱེད་པ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་རེད། སྐད་ཡིག་བཅས་ཀྱི་ད་གལ་གནད་ཀྱི་རང་བཞིན་ཤེས་དགོས་པའི་ཐོག་ནས་དེ་དག་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་ཡིན་ཚུལ་དང་། དེ་བཞིན་བོད་ནང་རྒྱ་ནག་གཞུང་གི་དབང་སྒྱུར་འོག་ཆབ་སྲིད་ཀྱི་གནས་སྟངས་སྤྱི་དང་ལྷག་པར་དུ་ཨ་ནི་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་འདུག་གོང་དུ་ཞུས་པའི་ད་སྐུ་ཚབ་ཚོགས་པ་དེས་ཉིན་གཅིག་གི་སྔོན་ལ་ད་བོད་མི་མང་སྤྱི་འཐུས་ལྷན་ཁང་དང་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་སློབ་གྲྭ་ཁག་སོགས་ལ་འདུག་སེ་གཟིགས་སྐོར་གནང་པའི་གནས་ཚུལ་ཐོན་ཤག་བལ་ཡུལ་འཕགས་ཤིང་ཐུགས་རྗེ་ཆོས་གླིང་དུ་གྲུབ་ཐོབ་རིན་པོ་ཆེ་མཆོག་གི་ཡང་སྲིད་ཁྲི་འདོན་ཞུས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་གནས་ཆུང་ཆོས་སྐྱོང་སོགས་ཀྱི་ངོས་འཛིན་དང་བཀའ་ལུང་ཕེབས་པ་བཞིན། འབྲས་སྤུངས་བློ་གསལ་གླིང་གི་ཀོང་པོ་ཁང་ཚན་གྱི་གྲུབ་ཐོབ་རིན་པོ་ཆེའི་ཡང་སྲིད་དུ་ལྷ་ལུང་བརྟག་པ་མཁས་པའི་རྗེས་སུ་ངོས་འཛིན་ཐོབ་པ་ལྟར། བལ་ཡུལ་ཁུལ་དུ་གནས་སྡོད་བྱེད་མཁན་ཡབ་མདོ་སྨད་ཁྲི་ཀ་ཤ་མདོ་ནས་ཡིན་པའི་ཡབ་ལྕགས་བྱམས་རྒྱལ་དང་ཡུམ་བཟང་མོ་གཉིས་ཀྱི་སྲས་བསྟན་འཛིན་ཡེ་ཤེས་མཆོག་ཁྲི་འདོན་མཛད་སྒོ་ཞིག་ད་རེས་སྤྱི་ཟླ་4་པའི་ཚེས་17་གྱི་ཉིན་བལ་ཡུལ་འཕགས་པ་ཤིང་ཀུན་ཐུགས་རྗེ་ཆོས་གླིང་དུ་མི་མང་སྟོང་ཚོ་མང་པོ་འཛོམས་ནས་ཁྲི་འདོན་མཛད་སྒོ་ཞིག་གནང་ཡོད་པ་རེད། ཁྲི་འདོན་མཛད་སྒོའི་སར་ཕེབས་མཁན་ཕྱི་རྒྱལ་མི་རིགས་དང་སིང་ག་པུར་སོགས་ཨེ་ཤི་ཡའི་དད་ལྡན་མི་རིགས་ཁག་དང་། གཞན་ཡང་བོད་རིགས་དང་ཧི་མ་ལ་ཡའི་མི་རིགས་སོགས་མི་མང་ཁྱོན་ཆེ་འདུ་འཛོམས་གནང་སྟེ། ཆོས་ཕྱོགས་ཀྱི་མཛད་སྒོ་དང་དེ་བཞིན་རྟེན་འབྲེལ་གྱི་གཞས་སྣ་རོལ་དབྱངས་སོགས་གཟིགས་འབུལ་གྱིས་ཐུགས་སྤྲོའི་མཛད་སྒོ་ལེགས་པར་བསྐྱངས་ཡོད་པའི་གནས་ཚུལ་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱི་བཏང་གནང་བྱུང་བར། དེ་ལ་གཞིགས་ན། དེ་གར་ཕེབས་པའི་འབྲས་སྤུངས་བློ་གསལ་གླིང་ཀོང་པོ་ཁང་ཚན་ནས་ཡིན་པའི་དགེ་བཤེས་ངག་དབང་ལུང་རིགས་ལགས་ཀྱིས་གསུངས་པར། སྤྱིར་བཏང་ད་ད་རེས་ཀྱི་སྤྱིར་བཏང་ད་ཡང་སྲིད་འདི་པའི་ནི་སྐུ་མདུན་གྱི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ནི་ཕྱག་རྟགས་དང་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་ནི་གཉིས་ཀ་ནི་འདི་འདྲ་བྱས་ནས་ཟུང་འབྲེལ་བྱས་ནས་ཡོད་བསྡད་པ་དེ་འདྲ་རེད། ད་ག་ནང་བཞིན་ཁ་སང་གནས་མཆོག་རྡོ་རྗེ་གདན་ལ་ནི་སྐུ་མདུན་གྱི་ནི་བཀྲ་ཕུལ་བཞེས་ནི་མཚན་ལ། ཁོང་གིས་གསུངས་པར་གྲུབ་ཐོབ་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉེ་སྔོན་གནས་མཆོག་རྡོ་རྗེ་གདན་དུ་ངོས་འཛིན་མཚན་རྟགས་གནང་ཡོད་པ་དང་། དེ་བཞིན་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ཀྱང་བཀའ་ལུང་གནང་ཡོད་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་སོང་། དེ་ནས་བོད་ཀྱི་གནས་ཚུལ་འདུག་སེ་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་འོག་ལ་མདོ་སྨད་རྨ་ལྷོ་སོག་རྫོང་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་འདུག་འདི་ད་རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་བཀལ་ནས་ཨ་ནི་མདོ་སྨད་རྨ་ལྷོ་སོག་རྫོང་གི་གཙང་དགོན་པའི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་འཛིན་བཟུང་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་ཀྱི་བཅའ་ཁྲིམས་ཟེར་བ་འདིའི་ཐོག་ནས་ད་དམ་དྲག་གི་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་མ་ཟད། དམིགས་བསལ་བོད་དང་ཨ་ནི་ཤར་ཏུར་ཀི་སི་ཐན་གྱི་མངའ་ཁུལ་ནང་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ་སྤྱི་ཟླ་4པའི་ཚེས་16ཉིན་མཚོ་སྔོན་ཞིང་ཆེན་འབའ་རྫོང་གི་ཉེན་རྟོག་པས་ད་ཅི་རྨ་ལྷོ་སོག་རྫོང་གི་གཙང་དགོན་པའི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་དང་ཁོང་གི་རོགས་པ་དགེ་འདུན་པ་གཞན་གཅིག་གློ་བུར་དུ་འཛིན་བཟུང་བཙན་ཁྲིད་ཀྱིས་དགེ་འདུན་པ་གཞན་དེ་འཕྲལ་མར་གློད་གྲོལ་བྱས་ཡོད་པ་ཡིན་ནའི་ལས། དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ཀྱི་སྒེར་གྱི་སྐད་འཕྲིན་རྒྱབ་ངོས་སུ་ཨ་ནི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་སྒྲིག་སྤེལ་བའི་ཉེས་མིང་འོག་ལ་ད་དུང་མུ་མཐུད་ཉེན་རྟོག་པས་བཀག་ཉར་བྱས་འདུག་ཁོང་གི་གནས་སྟངས་ག་འདྲས་ཆགས་ཡོད་མེད་ཁ་གསལ་མེད་པར་གནས་ཡོད་པ་ད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལྟེ་གནས་ཁང་གིས་གནས་ཚུལ་འདི་འདྲས་ཤིག་ངོ་སྤྲོད་གནང་ཤག་ཐོག་མར་འདི་ཅིག་གསན་རོགས་གནང་། དེའི་དེ་ནས་གྲྭ་འོད་ཆུང་རྒྱ་མཚོ་ཟེར་དེ་ཡིན། ཡང་དེ་ཁོ་རང་ཡིན་པས་ན། འོད་ཆུང་རྒྱ་མཚོ་ཁོ་རང་ཡིན་པས་ན། ཁོ་དེ་ནས་དེ་གི་རེད། དེ་འདྲ་རྨ་ལྷོ་སོག་རྫོང་ཡོད་རོ། འོ་དེ་གི་ཉིམ་ཐ་ཤང་ཟེར། ཉིམ་ཐ་ཡུལ་ཚོ་ཟེར་ཡ་དེ་གི་རེད་ད། འོ་དེ་གི་ཡིན་དེ་ཨ་ནི་ཁོ་རང་ད་དགོན་པ་དེ་གཙང་དགོན་པ་ཆགས་གི་འདུག་འོ་དེ་གི་ནི་ཨ་ནི་དེ་འདྲ་འབའ་རྫོང་གི་ད་སྤྱི་བདེ་ཉེན་རྟོག་པ་གི་ཁོ་འཛིན་བཟུང་བྱས་འདུག་ཁ་སང་ཕྱི་ཟླ་4པ་གི་ཏ་རིག་16ལ། འོ་དེ་གི་ནི་ཨ་ནི་ཁོ་འཛིན་དུས་ཙམ་པ་ལ་ད་རོགས་པ་སྐུ་ཞབས་གཞན་པ་ཅིག་ཡོད་ས་རེད། ཡིན་ན་ཡང་གཞན་པ་དེ་མ་མངགས་བཞག་འདུག་ཁོ་བཀག་ཉར་བྱས་བསྡད་ཤག་ད་ནམ་ཟིག་ལོག་གི་མི་དེ་འདྲ་ཚོགས་ཀྱི་ཐུག་གི་བ་མ་རེད་བ། མི་དང་ཚེ་རེ་ཞིག་རེད། རྡོག་རྡོག་འདྲ་བོ་ཞུ་བ་ཡིན་ན། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་ལུགས་ཟེར་བ་འདིའི་འོག་ལ་ད་ཅིག་རྒྱ་ནག་གི་བསམ་ཚུལ་དང་མི་མཐུན་པའི་གནས་ཚུལ་སྤེལ་མཁན་རིགས་ལ་ཆོས་ལུགས་ལོག་སྤྱོད་པ་དང་ཨ་ནི་འཇིགས་སྐུལ་ཐལ་སྤྱོད་རིང་ལུགས་པར་ངན་འབྲེལ་བྱེད་པ། མི་རིགས་མཐུན་སྒྲིལ་ལ་གཏོར་བརླག་དང་ཁ་བྲལ་རིང་ལུགས་པར་ངན་སྐུལ་བྱས་ཚུལ་སོགས་ཀྱི་ད་ཉེས་འཛུགས་སྣ་ཚོགས་བྱེད་བཞིན་ཡོད་རེད། མདོ་སྨད་མཚོ་སྔོན་ཨ་ནི་གཙང་དགོན་པའི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ནི་ཨ་ནི་དེང་སང་རྒྱ་ནག་གཞུང་གི་འཆར་འགོད་ལྟར་ན་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ས་ཁུལ་རྨ་ལྷོ་སོག་རྫོང་གི་ཨ་རིག་ཉི་ཐ་ཡུལ་ཚོ་ནས་ཡིན་པ་རེད་ཤག་ལགས་ལགས་སོ། ད་དེ་ནས་ཡང་ཁ་སང་སྤྱི་ཟླ་4པའི་ཚེས་20འི་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཐང་ཆེན་དུ་ཨ་ནི་བོད་ཀྱི་ཞོ་སྟོན་ཐེངས་23པ་དེ་དབུ་འཛུགས་གནང་ཡོད་པ་རེད། ཞོ་སྟོན་གྱི་དུས་ཆེན་ཐེངས་23པའི་མཛད་སྒོའི་སྐུ་མགྲོན་གཙོ་བོ་དེ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གནང་ཡོད་པ་དང་། དེ་གར་ཨ་ནི་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡག་ལ། བཀའ་ཤག་སྐབས་14པས་ལྷ་མོའི་སྒྱུ་རྩལ་ཡར་རྒྱས་གཏོང་ཆེད་དུ་མ་རྩ་ཆེན་པོ་མཁོ་སྤྲོད་གནང་ཡོད་པ་དང་། དེ་ཡང་སྐབས་14པའི་བཀའ་ཤག་གིས་ལྷ་མོའི་སྒྱུ་རྩལ་ཡར་རྒྱས་གཏོང་ཆེད་དུ་དེ་སྔ་ནས་ལྷ་མོ་ཚོགས་པ་ཡོད་པ་རྣམས་ལ་ཧིན་སྒོར་འབུམ་3་རེ་དང་། ལྷ་མོ་ཚོགས་པ་གསར་འཛུགས་གནང་མཁན་ཡིན་ན་ཧིན་སྒོར་འབུམ་5་རེ། འཁྲབ་ཆས་ཉོ་ཆས་ཆེད་དུ་ཨ་ནི་འབུམ་རེའི་མཐུན་རྐྱེན་བསྐྲུན་བྱས་ནས་གང་ལྟར་ཀོ་ལི་གྷལ་དོན་ལྡན་གླིང་དང་། སྤོན་ཊ་ཆོལ་གསུམ། དེ་བཞིན་གཅིག་ས་གནས་ཁག་འགའ་ཤས་ནང་ལྷ་མོ་ཚོགས་པ་བཙུགས་བྱས་ནས་ད་ད་ལྟའི་ཆར་ལྷ་མོ་ཚོགས་པ་ཁག་12་ཙམ་ཡོད་པའི་སྐོར་དང་། ཨ་ནི་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡག་ལ། རྒྱ་ནག་གཞུང་གིས་ད་ང་ཚོར་ཡར་ལྟ་བཞིན་ཡོད་པའི་ཨ་ནི་བཞུགས་སྒར་རྡ་རམ་ས་ལར་ཞོ་སྟོན་དུས་སྟོན་འཚོགས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡར་ཞོ་སྟོན་དུས་སྟོན་ཏན་ཏན་འཚོགས་ཀྱི་རེད། རྡ་རམ་ས་ལར་སྨོན་ལམ་འཚོགས་པ་ཡིན་ན་ད་བོད་ནང་ལོགས་ལ་སྨོན་ལམ་འཚོགས་ཀྱི་རེད། བྱས་ཙང་དབུས་ས་གཉིས་ཀའི་ཨ་ནི་ལྷ་མོ་འཁྲབ་སྟོན་པ་རྣམ་པས་སྐུ་ངལ་འཛེམ་མེད་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་གྱི་སླད་དུ་སྐུ་ལས་བསྐྱོན་པར་ཨ་ནི་བཀའ་ཤག་ནས་ཐུགས་རྗེ་ཆེ་ཞེས་གསུངས་ཡོད་པའི་གནས་ཚུལ་དང་། ཨ་ནི་ལྷ་མོའི་སྒྱུ་རྩལ་འདི་ནི་ད་དུས་རབས་14པའི་ནང་ལ་ཡང་ཐང་སྟོང་རྒྱལ་པོས་བོད་དུ་གསར་གཏོད་མཛད་པའི་ཐུན་མོང་མ་ཡིན་པའི་ཕུལ་བྱུང་གི་སྒྱུ་རྩལ་གྱི་རིག་གནས་ཤིག་ཡིན་པ་དང་། རིམ་བཞིན་ཨ་ནི་དུས་རབས་17པར་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་གྱི་མཛད་སྒོར་ཨ་ནི་དཔལ་ལྡན་འབྲས་སྤུངས་པའི་ཞོ་སྟོན་དང་བསྟུན་བྱས་ནས་ཨ་ནི་གཞུང་འབྲེལ་གྱི་ད་འཁྲབ་སྟོན་ཐོག་མ་དེ་ཞུས་བྱས་ནས། བོད་ཀྱི་ཞོ་སྟོན་ཞེས་པའི་ད་བོད་ ས་མ་ཤོར་བར་དུ་ད་ལོ་རྒྱུས་རང་བཞིན་ལྡན་པའི་རིག་གཞུང་གི་དུས་ཆེན་གལ་ཆེ་ཞིག་ཆགས་ཡོད་པ་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ཕྱི་ལོ་1993་གི་ལོར་བོད་ཀྱི་ཞོ་སྟོན་རྒྱས་པ་སླར་གསོ་གནང་ཞིང་། སྐབས་དེར་དབུས་ས་གཉིས་ནས་ད་ལྷ་མོ་ཚོགས་པ་བཞི་ལས་མེད་ཀྱང་། ད་ལྟ་ཅིག་ལྷ་མོ་ཚོགས་པ་12་ཙམ་ཡོད་པའི་སྐོར་གྱི་གནས་ཚུལ་དེ་འདྲ་ཐོན་ཡོད་པ་རེད། ལགས་སོ་བསྟན་འཛིན་ནོར་བུ་ལགས། ད་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་ཁྲིམས་ཡིག་གཏན་འབེབས་གནང་ནས་ཅིག་མི་ལོ་20་འཁོར་བའི་དུས་དྲན་ལྷན་ཚོགས་ཐོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གིས་གློད་གྲོལ་དགོས་པའི་སྐོར་ལ་གླེང་སློང་ཅིག་གནང་བཞག་དེས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་བཞིན་ཨ་ནི་ཕྱི་ལོ་1998་ལོར་གཏན་འབེབས་བྱུང་ནས་ལོ་ངོ་20་ཐམ་པ་འཁོར་བར་རྟེན་འབྲེལ་ཞུ་རྒྱུའི་ཆེད་དུ། དེ་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་སྤྱི་ཟླ་4་པའི་ཚེས་18་ཉིན་མཁས་པའི་ལྷན་ཚོགས་ཀྱི་ཚོགས་འདུ་རིམ་པ་གཉིས་ཚོགས་གནང་ཡོད་པ་དང་། དེའི་ནང་དུ་ད་རྒྱ་ནག་དང་ཝེ་ཏི་ནམ་རེད། ཤིན་ཅང་དང་པ་ཀི་སི་ཐན་སོགས་ཡུལ་ལུང་མང་པོའི་ནང་ལ་ད་ཆོས་དད་རང་དབང་དང་འབྲེལ་བའི་བསམ་བློའི་བཙོན་པ་གྲགས་ཅན་ཚོའི་འདྲ་པར་བཤམས་སྟོན་གནང་སྟེ། ཁོང་རྣམ་པས་ད་ལྟའི་གནས་སྟངས་ངོ་སྤྲོད་གནང་བའི་ནང་དུ། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་འབུམ་རམས་པ་སློབ་དཔོན་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་ཐོག་མར་ངོས་འཛིན་ཞུ་སྟངས་དང་། དེ་རྗེས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་ངོ་སྤྲོད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་ད་ལྟའི་གནས་སྟངས་གསལ་བའི་གློག་བརྙན་སོགས་ཀྱི་པར་རིས་ཕྱིར་བསྒྲགས་དགོས་པའི་དགོས་འདུན་བཏོན་གནང་འདུག་དེ་ཡང་འབུམ་རམས་པ་སློབ་དཔོན་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་ན། ཨ་ནི་རྒྱ་མི་གིས་ཨ་ནི་བི་ཀ་ཅིག་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་གི་ཐོག་ལ་སྲིད་བྱུས་འཛིན་སྟངས་ཐོག་ལ་ཏོག་ཙམ་གུ་ཡངས་རབས་ཟེར་བ་ཡོང་ཡ་གི་ཐབས་ཤེས་དང་། ཨ་ནི་བྱུང་བ་ཡིན་ན་ཨ་ནི་མྱུར་དུ་མར་གློད་གྲོལ་བཏང་ཡ་དང་འདི་འདྲས་ཀྱི་ད་རེ་བ་ཞུ་དགོས་རེད་བ། ཡང་སྤྱི་ཚེས་18་ཉིན་སྐོང་ཚོགས་གནང་བའི་ཚོགས་འདུ་དེའི་ཐོག་ལ་འབུམ་རམས་པ་སློབ་དཔོན་བསྟན་འཛིན་རྡོ་རྗེ་ལགས་ཀྱིས། ཡུ་གུར་གྱི་ཆབ་སྲིད་བཙོན་པ་གྲགས་ཅན་ཞིག་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་ལ་འཇུག་པ་དང་། རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱེད་པ་མ་ཟད། ཁྲིམས་མཐུན་མིན་པའི་ཨ་ནི་རྔམ་སྟོན་ལས་འགུལ་གོ་སྒྲིག་བྱས་པ་སོགས་ནག་ཉེས་བཙུགས་ནས་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པ་ཁོང་གི་གནས་སྟངས་ངོ་སྤྲོད་གནང་བ་དང་། དེའི་ཐད་ལ་ཐུགས་འཚབ་ཆེན་པོ་ཡོད་ལུགས་གསལ་སྟོན་དེ་འདྲ་ཅིག་གནང་བཞག་ད་ག་ནང་བཞིན་དེ་ནི་ཝི་གུར་གྱི་གུལ་མི་ར་ཨི་མན་ཟེར་མཁན་ཅིག་ཡོད་རེད་བ། ཨ་ནི་མོ་རང་གིས་ཡང་ཅིག་སྤྱི་ཚོགས་ཀྱི་བདེ་དོན་ལ་དེ་འདྲ་ཡག་པོ་བྱས་དང་རྒྱ་མིས་དེ་ལ་བརྙས་དང་ཁ་བྲལ་རིང་ལུགས་པ་སོགས་དེ་མོ་རང་གི་བསམ་བློའི་བཙོན་པ་ཆགས་བསྡད་ཡོད་རེད་བ། མོ་རང་གི་བདེ་དོན་ཐོག་ལ་ཡང་གཏམ་བཤད་བྱས་པ་ལགས། ཚོགས་འདུ་དེའི་ཐོག་ལ་ཟུར་ཉན་པ་དང་དེ་ག་ནང་བཞིན་བོད་དོན་བརྒྱུད་སྤྲོད་ཞུ་གཏུག་ཐོག་ཏུ་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མེ་ཐེའུ་མེ་ཁ་ཆི་ཡིས་གཙོས་པའི་འགན་འཛིན་རིམ་པ་ཁག་ཅིག་ཕེབས་ཡོད་པ་རེད། སྐབས་དེར་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་གཞུང་མང་གཉིས་ཀའི་ཐོག་ནས་བོད་ཀྱི་གནད་དོན་ཐད་ལ་རྒྱབ་སྐྱོར་ཆེན་པོ་ཡོད་པའི་སྐོར་དེ་འདྲ་ཞིག་ངོ་སྤྲོད་གནང་བཞག་ཕྱོགས་གཅིག་ནས་ཁྱོན་ཡོངས་ཀྱི་ཨ་མི་རི་ཀའི་གཞུང་མང་གཉིས་ཐོག་ནས་བོད་ཀྱི་གནད་དོན་དང་ལྷག་པར་དུ་བོད་ནང་གི་ཆོས་དད་རང་མོས་འདི་མཚོན་ཡག་གི་ཆེད་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་ཚུལ་འདི་ཡར་བསླང་ཡག་གི་འདི་ཨ་མི་རི་ཀའི་གཞུང་རང་གི་ཅིག་སྲིད་ཇུས་ཀྱི་ཐོག་ནས་གནད་འགག་ཆེན་པོ་བརྩི་གི་ཡོད་པ་དེ་གཅིག་ཆགས་ཡོད། གཉིས་པ་འདི་ལ་ད་ལྟ་དེ་ན་རྒྱལ་སྤྱིའི་ནང་དེང་སང་ཅིག་ཆོས་ལུགས་རང་གནད་དོན་གྱི་ཐོག་ལ་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་འདིའི་ནང་ནས་དཔེར་ན་དེ་ད་ལྟ་ང་ཚོ་གཟིགས་བཞག་པའི་ཚོགས་འདུ་ཚོགས་སའི་གི་སྡིངས་ཆ་སྒང་ལ་སྐུ་པར་བདུན་བརྒྱད་ཙམ་ནང་ནས་གཅིག་དེ་ད་ང་ཚོ་བོད་པའི་ཅིག་གི་གནད་དོན་ཅིག་ཆགས་ཏེ། དེའི་གས་ཡ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་མི་རི་ཀའི་ནང་ལོགས་ཀྱི་མང་ཚོགས་ཡིན་ནའི་རེད། ཅིག་གཞུང་གི་ཡིན་ནའི་རེད། ད་ལྟ་དམིགས་སུ་བཀར་སྒྲིག་འཛུགས་འདི་ལྟ་བུ་ཡིན་པས་ན། ཁོ་རང་ཚོས་ཀྱི་བོད་ཀྱི་གནད་དོན་འདི་ལ་ཅིག་གལ་ཏེ་འགྱུར་བ་མ་ཕྱིན་པ་ཡིན་ན། རྒྱལ་སྤྱིའི་ནང་གི་ཆོས་དད་རང་མོས་ཀྱི་གནད་དོན་ཐོག་ལ་ཡིན་ནའི་ཅིག་འགྱུར་བ་འགྲོ་བ་ཅིག་ལ་ཅིག་ངོས་འཛིན་བྱེད་ཀྱི་མེད་པའི་གནས་སྟངས་སུ་འདི་བརྩིས་གནང་དགོས་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཞེས་པ་འདི་ད་ག་རེ་ཞུས་པ་ན། ཆབ་སྲིད་ཚོགས་པ་གཉིས་ཀའི་རྒྱབ་སྐྱོར་ཡོད་པའི་རང་དབང་ཅན་གྱི་ཨ་མི་རི་ཀ་དབུས་གཞུང་གི་ལྷན་ཚོགས་ཤིག་ཡིན་པ་དང་། ཨ་ནི་ལྷན་ཚོགས་འདིས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ཆོས་དད་རང་དབང་ཇི་ཙམ་ཡོད་མེད་ཐོག་ལ་རྟོག་ཞིབ་གནང་ནས། ཨ་ནི་ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་རེད། དེ་ནང་བཞིན་ཨ་རིའི་གྲོས་ཚོགས་བཅས་ལ་སྲིད་བྱུས་འཆར་འགོད་ཐོག་ལ་སློབ་སྟོན་འབུལ་གནང་གི་ཡོད་པ་རེད་ཤག་ལགས་ལགས་སོ། ད་འདི་ནས་ཡང་ད་རེས་ཉེ་ཆར་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སི་ལི་ཀོན་ཝེ་ལི་གི་ནང་ལོགས་ལ་ཡ་ད་འཕྲུལ་རིག་གྲོང་སྡེ་དེའི་འགོ་ཁྲིད་དང་། མངའ་སྡེའི་གྲོས་ཚོགས་གོང་འོག་གི་འཐུས་མི། དེ་བཞིན་གཅིག་གྲོང་ཁྱེར་བར་ཀི་ལི་གི་སྤྱི་ཁྱབ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་ད་ཅིག་ཀ་ལི་ཧྥོར་ནི་ཡ་ནང་ལ་ཡོད་པའི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་དང་། ད་ག་ནང་བཞིན་ཅིག་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་འདུག་སེ་ལྷན་རྒྱས་ཕེབས་ཡོད་པ་དང་མ་ཟད་པའི་ཨ་ནི་དེ་ཁུལ་དུ་ད་གཟིགས་སྐོར་གནང་པའི་སྐབས་ལ་གཙོ་བོ་གཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་མངའ་སྡེ་དེའི་ནང་ལོགས་ལ་ཡང་ཐེངས་མང་པོ་ཞབས་སོར་བཀོད་གནང་མྱོང་ཡོད་པ་དང་མ་ཟད་པའི་ཨ་ནི་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དེ་རིང་ཁ་སང་ཨ་ནི་འཛམ་གླིང་ནང་ལོགས་ལ་ཡང་ཞི་བདེའི་ ཆེད་དུ་ད་སྐུ་ངལ་སྐྱོན་མཁན་ཡིན་པ་བས། ད་འཛམ་གླིང་ཞི་བདེའི་དེད་དཔོན་དང་བྱམས་དང་སྙིང་རྗེའི་ད་ཅིག་བཀའ་སློབ་གནང་མཁན་འདི་འདྲའི་ཅིག་ལ་ཡ་ཁོང་ཚོས་ངོས་འཛིན་ཞུ་གི་ཡོད་པ་དང་། ད་ག་ནང་བཞིན་ཅིག་གི་བོད་ཀྱི་སྐད་ཡིག་དེ་ཚོའི་ཨ་ནི་ག་ཞུ་རེད། སྲུང་སྐྱོབ་གནང་ཡག་ལ་ཡ་ཨ་ནི་དེའི་ཁུལ་ལ་ཡ་ད་ཅིག་སྐུལ་མ་དེ་མ་སུ་ནས་མང་པོ་འདུག་ལྟ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་ནི་དེ་ཁུལ་ལ་ཡ་ད་རྒྱ་རིགས་ཁག་ཅིག་གིས་དམིགས་བསལ་ད་ལྟ་ཨ་ནི་རྒྱ་རིགས་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་དང་འདུག་མཇལ་མོལ་བྱུང་ཤག་འདིའི་སྐབས་ལ་འབྲེལ་བ་བྱུང་པའི་སྐོར་ལ་ཡ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུང་ཡག་ལ། དེ་བཤད་ཡོང་པའི་སྐབས་ལ་ཡང་ཁ་སང་བཀའ་མོལ་གནང་མཁན་དེ་གས་དེ་ཨོ་སི་ཀྲེ་ལི་ཡ་ནས་ཕེབས་ཤག་ནིའུ་ཡོག་ནང་ནས་འདུག་དེ་གས་དེ་སྔོན་མ་རྒྱ་ནག་ནང་བསྡད་པའི་སྐབས་ལ་ཏཱ་ལའི་བླ་མ་ཟེར་དུས་ཧ་ལམ་ཅིག་མེ་མདའ་རུ་འཁྱེར་བྱས་འགྲོ་མཁན་སྣང་བ་རུ་ཡོང་གི་ཡོད། ད་རང་དབང་ལུང་པ་སླེབས་བྱས་བལྟས་ཡོང་དུས་དེ་རྦད་དེ་རེད་མི་འདུག་ཅེས་དེ་འདྲའི་གསུང་སྟངས་ལ་ཡང་བལྟས་ཡོང་དུས་མ་འོངས་པ་ལ་ཡང་རྒྱ་ནག་ནང་ལོགས་ལ་ཡང་ཏན་ཏན་གྱི་དེའི་ཐོག་ལ་ཡང་ཡར་རྒྱས་ཁག་དང་ལྷག་པར་དུ་ད་ལྟ་ཨ་ནི་ནང་ཆོས་ལ་ཡང་དོ་སྣང་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པའི་སྐབས་དེ་ད་ལྟའི་གནས་སྟངས་སུ་ཏན་ཏན་འགྱུར་བ་ཡག་པོ་འགྲོ་གི་རེད་བསམ་གྱི་འདུག་ལགས། ད་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུང་ཡག་ལ་ཅིག་རྒྱ་རིགས་བློ་མཐུན་དེ་ཚོས་ད་ཅིག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞེ་དྲག་གི་དཔེ་ཐུགས་བརྩི་ཆེན་པོ་ཞུ་གི་ཡོད་པ་དང་། མ་འོངས་པར་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་གཤིས་ངོ་མ་དེ་ཚོ་ཕར་རྒྱ་རིགས་ཀྱི་སྤྱི་ཚོགས་ནང་ལོགས་ཕར་འདུག་སེ་ཁྱབ་གདལ་དུ་ཕྱིན་པ་ཡིན་ན་མ་འོངས་པར་ཏན་ཏན་ཅིག་གི་ང་ཚོའི་འབྲེལ་བ་དེ་ཡར་འགྲོ་ཡ་ཡིན་པའི་ཨ་ནི་ཁོ་རང་གི་ད་ཅིག་གཟིགས་ཕྱོགས་དེ་འདྲ་ཡོད་ཟེར་ཅིག་བཀའ་གནང་ཤག་ལགས་ལགས་སོ། ཁྲི་འཛིན་ནོར་ལགས། ད་ད་ལྟ་གོང་དུ་ཁྱེད་རང་གིས་ངོ་སྤྲོད་གནང་བ་ནང་བཞིན་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གཙོ་ཁྲིད་གནང་བའི་འོག་འདི་ཟླའི་ཚེས་14་ཉིན་བྱང་ཀ་ལི་ཧྥོར་ནི་ཡའི་མངའ་ཁུལ་དུ་ཡོད་པའི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་དང་རྩོམ་པ་པོ་རེད། མཁས་དབང་སོགས་ལ་འདས་པའི་ལོ་ཟླའི་རིང་ལ་ད་རྒྱ་མི་རིགས་ཚོའི་ངོས་ནས་བོད་མིའི་གནད་དོན་ཐད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུའི་འདུག་སེ་མཛད་རིམ་ཅིག་གོ་སྒྲིག་གནང་ཡོད་རེད། མཛད་རིམ་འདིའི་ཐོག་ལ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཆེད་བཅར་གནང་ཡོད་པ་དང་། འདིའི་ཐད་ལ་རྒྱུན་དུ་ནས་ད་ཅིག་བོད་དོན་ཐོག་ལ་ཐུགས་སྣང་ཡོད་མཁན་རྒྱ་རིགས་མང་པོ་ཞིག་མཉམ་ཞུགས་གནང་ཐུབ་བྱུང་ཡོད་པ་མ་ཟད། མཛད་རིམ་དེ་བཞིན་ད་བཀའ་ཤག་གིས་ལམ་སྟོན་གནང་བ་གཞིར་བཟུང་ཕྱི་ལོ་2018་ལོ་འདིའི་ད་ཐུགས་རྗེ་ཆེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་ཆེད་དུ་ཡིན་ལུགས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཨ་ནི་དངོས་གྲུབ་ཚེ་རིང་ལགས་ཀྱིས་ང་ཚོར་འདི་འདྲས་ཅིག་ངོ་སྤྲོད་གནང་གི་འདུག་ཐོག་མར་ང་ཚོའི་འཆར་གཞི་ཁོ་རའི་ནང་ལ་ཡ་ད་དེའི་ཁུལ་རེད། ལོས་ཨན་ཇེ་ལེས་ཁུལ་རེད། དུ་བ་ལ་ཡ་བཞུགས་གདན་འཇགས་པའི་རྒྱ་རིགས་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་དེ་སྤྱིར་བཏང་ང་ཚོ་2018་དེ་བཀའ་ཤག་གི་ཐུགས་རྗེ་ཆེ་ཞུ་གི་ད་སོ་སོ་སོ་ས་གནས་ཀྱི་རྒྱ་གར་གཞུང་ནས་གཙོས་པའི་ས་གནས་ཁག་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ཡིན་ན་ཡང་ཁོང་སོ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 ་ཐོག་ཐུགས་རྗེ་ཆེ་ཞུ་ཟེར་ཏེ་དེའི་ལས་རིམ་ཅིག་ད་སྤྱི་ཡོངས་ཐོག་ནས་གཏན་འབེབས་གནང་ཡོད་རེད་བ། འོ་དེའི་ཁོངས་ནས་ང་ཚོ་རྒྱ་རིགས་ཚོ་ལ་ཡ་ཨ་ནི་ཡང་ཅིག་ཐུགས་རྗེ་ཆེ་ཞུ་ཡོད་དེ་དེ་སྔ་ང་ཚོ་ནིའུ་ཡོག་དང་ཌི་སི་གཉིས་ལ་ཡ་ཞུས་པ་རེད། ད་གསུམ་པ་དེ་དེའི་ཁུལ་ལ་ཡ་རྒྱ་རིགས་མང་པོ་ཡོད་པ་ཡིན་ཙང་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ལས་རིམ་དེ་མང་ཅིག་འདུག་སེ་བྲིས་པ་རེད་བ། དེ་བྱེད་དུས་དེ་ད་གཙོ་བོ་ང་ཚོའི་དམིགས་ཡུལ་འདྲ་བོ་དེ་ཡིན། ཨ་ནི་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་དེའི་ནང་ལ་ཡ་ཅིག་མི་གྲངས་རྒྱ་རིགས་པ་དེ་ས་ལོས་ཨན་ཇེ་ལེས་དུ་བ་ནས་ཆུ་ཚོད་6་དུས་དེ་འདྲའི་མོ་ཊ་བཏང་བྱས་ཡ་ཆེད་མངགས་དེ་ནང་ལ་མཉམ་ཞུགས་གནང་ག་ཕེབས་ཤག་བྱེད་དུས་ཡག་པོ་ཞེ་དྲག་བྱུང་སོང་། ཁོ་རང་ཚོ་ཞེ་དྲག་གི་དགའ་པོ་བྱེད་ཀྱི་འདུག་ཡང་དེ་དང་ཆབས་ཅིག་ཚེས་15་ཉིན་ལ་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་བོད་རིགས་སྤྱི་མཐུན་ཚོགས་པའི་ཨ་ནི་བདེ་སྐྱིད་ཕུན་ཚོགས་གླིང་ཚོགས་ཁང་དུ་ཕེབས་གནང་ནས་དེར་འདུས་པའི་བོད་རིགས་མང་ཚོགས་ཚོ་ལ་འཚམས་འདྲི་གནང་བ་དང་སྦྲགས་གསུང་བཤད་གནང་བའི་ནང་ལ་གཙོ་བོ་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གནང་ཕྱོགས་རེད། དེ་ག་ནང་བཞིན་ད་ཅིག་བོད་མི་གཅིག་སྒྲིལ་གྱི་གལ་ཆེའི་རང་བཞིན་རེད། གཞོན་སྐྱེས་རྣམས་ཀྱི་སྐད་ཡིག་སློབ་སྦྱོང་ལ་ད་ཕ་མ་ཚོས་ཐུགས་སྣང་བཞེས་དགོས་པའི་སྐོར་སོགས་འདུག་སེ་བཀའ་སློབ་རིམ་པ་གནང་འདུག་སྐབས་དེར་ཨ་ནི་བོད་རིགས་འདུ་འཛོམས་ཐོག་ལ་བཅར་བའི་བོད་མི་ཁག་ཅིག་གིས་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ལས་གནས་ནས་འཕོ་འགྱུར་བཏང་བའི་གནད་དོན་དང་འབྲེལ་བའི་སྐོར་ད་ཡོད་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སུ་བཅར་འདྲི་གནང་བའི་སྐབས་ལ་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་དེ་སྔ་བཀའ་ཤག་གིས་གསལ་བཤད་གནང་བ་ལས་ལྷག་པ་དམིགས་བསལ་གང་ཡང་གསུང་ཡ་མེད་ཅེས་གསལ་སྟོན་གནང་བཞག་བཀའ་ཤག་གིས་གློ་བུར་དུ་འཕོ་འགྱུར་བཏང་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་འདྲ་བོ་བྱས་ན་གནད་ཡོད་མི་སྣ་ཅིག་ཆགས་པ་ངས་ད་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་འཕོ་འགྱུར་བཏང་ནས་རྗེས་ལ་མི་མང་ནས་གསལ་བཤད་དགོས་ཡོད་ཟེར། དོན་ཚན་10་ཞིག་བཀའ་ཤག་གིས་གསལ་བཤད་གནང་། དོན་ཚན་10་དེ་ད་སྐུ་ངོ་ཚོགས་ཟུར་ལ་ཟུར་ཡང་ཟུར་ཡོད་མ་རེད། ངའི་དྲི་བ་དེ་འདི་ཡིན། ཡང་དྲི་བ་འདིའི་སྐོར་ལ་ཡང་གྲོས་ཚོགས་ནང་ལ་ཡང་ཁ་ར་མང་པོ་མི་ཚོགས་པ་རང་ཚོགས་བར་དུ་སླེབས་ཚར་སོང་ཨ། དེ་བྱེད་དུས་ཙམ་ལ་ཡང་དེའི་ཐོག་ལ་ཡང་གྲོས་ཚོགས་ཀྱི་དགོངས་པ་བཞེས་སྟངས་འདི་ནང་ལ་ཚང་མ་གསལ་པོ་ཆགས་བསྡད་ཡོད་རེད། དེ་དུས་སྲིད་སྐྱོང་གིས་དེ་རྗེས་གསུངས་ཡོད་རེད། ད་གནས་སྟངས་བཅར་བ་ཡིན་ན་ཁྲིམས་ཀྱི་ད་སྒྲིག་གཞི་འགལ་ཡོད་ན་ཁྲིམས་དང་སྒྲིག་གཞི་བདག་པོ་རྒྱག་མཁན་ཁྲིམས་ཁང་ཡོད་རེད། ཁྲིམས་ཁང་ལ། ད་རེས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བྱང་ཀ་ལི་ཧྥོར་ནི་ཡའི་ནང་ལ་འཚམས་འདྲིའི་གཟིགས་སྐོར་འདིའི་ཐོག་ལ་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་དང་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་རེད། དེ་ནང་བཞིན་བོད་རིགས་ནི་འབྲེལ་མཐུད་པ་བསྟན་འཛིན་ཚེ་དཔག་ལགས་བཅས་འདུག་སེ་ལྷན་བཅར་གནང་བཞག་ ད་དེ་རིང་དུས་ཚོད་རྐྱེན་པས་ང་ཚོས་ད་བོད་དང་འབྲེལ་བའི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་འདི་ད་ག་མཚམས་འཇོག་ཞུ་གི་ཡིན། འདིའི་ཐོག་ལ་ད་འཕྲིན་གཏོང་ཕྱག་རོགས་གནང་མཁན་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་། གནས་ཚུལ་གསལ་སྟོན་ཞུ་མཁན་ ཕྲན་བསྟན་འཛིན་ནོར་བུ་དང་། གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ། དེ་ནས་ཡང་ང་ཚོའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་སྐལ་བཟང་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ། གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གུས་མོས་ལྷན་རྒྱས་ཚོར་འདེམས་སྒྲུག་ཞུས་པའི་གསུང་བཤད་འདི་ནི་བོད་ནང་དུ་བཞུགས་ཡོད་པའི་ཅོ་ནེ་ཡུམ་ཚེ་རིང་ལགས་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། ཞང་ལྕང་ཆུང་ལགས་ཞུ་བ་ནས་གཞས་གདངས་རྩོམ་སྒྲིག་གནང་བའི་གསུང་བཤད། གངས་ཅན་བོད་པ་ཞུ་བ་འདི་དེང་སྐབས་སུད་སི་རྒྱལ་ཁབ་ནང་བཞུགས་ཡོད་པའི་རྣམ་གླིང་བློ་ལྡན་ལགས་ཀྱིས་བཏང་གནང་བ་ཅིག་དེ་རིང་འདིར་འདེམས་སྒྲུག་ཞུས་ཡོད་པས། ད་ལྟ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། འཛམ་གླིང་ཤར་ཕྱོགས་ཞབས་ཀྱིས་བཅགས་པའི་བྱམས་སེམས་ཅན་གྱི་མི་རིགས་ཤིག་གནམ་འདེགས་གངས་རིའི་རྩེ་རུ་སྙེག་པའི་བདེ་བ་ཅན་ལ་གང་གཟིགས་མཛད། འཁོར་བ་སྡུག་གི་མྱ་ངན་ཐང་ན་རང་སྲོག་བྱེ་མ་རླུང་གིས་བསྐྱོད་ཀྱང་འགྲོ་དྲུག་སེམས་ཅན་ཐུགས་སུ་འཛིན་པའི་བླ་མེད་བྲང་ཁོག་ཡངས་ཤིང་ཆེ། འདི་བཙན་པོའི་གདུང་རྒྱུད་དེ་ངེད་གངས་ཅན་བོད་པ་རེད། ང་དགའ་དུས་སྙིང་གཏམ་བཤད་ཡག་དང་། གེ་སར་འབྲོང་གི་རྭ་རྩེར་བསྐྱོན་པའི་གདོང་དམར་ཅན་གྱི་མི་རིགས་ཤིག་ཡར་ཀླུང་གཙང་པོའི་འགྲམ་ནས་ཆས་ཏེ་རྟ་ཕོའི་རྨིག་སྒྲ་ཕྱོགས་བཞིར་བསྐྱལ། ཆོལ་ཁ་གསུམ་གྱི་སྐྱིད་སྡུག་ལོ་ཟླ་ཨ་མའི་གདོང་ན་རྒས་ཤིང་འཁོགས་རུང་། ཕ་གཞིས་གཙང་མའི་གླུ་སྐད་སྙན་མོ་ནམ་ཡང་དགུང་སྔོན་དབྱིངས་སུ་བསྒྲགས། འདི་བཙན་པོའི་གདུང་རྒྱུད་དེ་ངེད་གངས་ཅན་བོད་པ་རེད། ང་དགའ་དུས་སྙིང་གཏམ་བཤད་ཡག་དང་ང་སྡུག་དུས་སྐྱོ་གླུ་ལེན་ས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོ་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་གསོ་ཞུ་གི་ཡིན། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་Tibet Fund ཞེས་པའི་བོད་ཀྱི་ཐེབས་རྩ་ཚོགས་པས་གོ་སྒྲིག་གནང་སྟེ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གདན་ཞུས་གནང་སྟེ། དེ་གའི་ཡེ་ཤུའི་ཆོས་ཁང་ཞིག་གི་ནང་དེང་དུས་རྩོད་གཞི་ཅན་གྱི་དུས་རབས་འདིར་ཤེས་རབ་དང་བྱམས་སྙིང་རྗེའི་བརྗོད་གཞིའི་ཐད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཅར་གྷེར་གྱིས་བགྲོ་གླེང་གི་ཚུལ་དུ་མང་ཚོགས་ཀྱི་དྲི་བ་ཁག་ཅིག་སོགས་ཐད་ཀར་བཀའ་འདྲི་གླེང་མོལ་ཞུས་གནང་ཡོད་པ་རེད། གླེང་མོལ་དེ་ཚོ་ཚང་མ་དབྱིན་ཇིའི་སྐད་ཡིག་ཐོག་ནས་གནང་ཡོད་པ་དང་། དེ་བཞིན་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་བཀའ་གནང་ཡག་ལ། དེང་དུས་སྤྱི་ཚོགས་འདིའི་ནང་ལ། གལ་ཆེ་ཤོས་ཤིག་ནི་ང་རང་ཚོའི་སེམས་འདི་མ་རུངས་པ་དང་འདོད་ཆགས་གཞན་དབང་དུ་ཤོར་ལས་སླ་པོ་ཡོད་པ་འདི་མ་ཤོར་བའི་ཆེད་དུ་ཤེས་རབ་དང་བྱམས་སྙིང་རྗེའི་སེམས་ལ་སྒོམ་དགོས་པའི་སྐོར་བཀའ་གནང་ཡོད་པ་རེད། ཡང་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་སློབ་ཟུར་ཚོགས་པའི་གོ་སྒྲིག་འོག་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་ལ་ལོ་ངོ་30འི་རིང་བོད་མིའི་སྤྱི་ཚོགས་དང་ཨ་རིའི་དབར་ཤེས་ཡོན་བརྗེ་ལེན་གྱི་དུས་དྲན་སྲུང་བརྩི་མཛད་སྒོ་ཞིག་གནང་ཡོད་པའི་གནས་ཚུལ་འཁོད་བཞག་ཡང་དེ་སྔོན་ཕྱི་ལོ་2016གི་སྤྱི་ཟླ་7པའི་ནང་ཡུ་རོབ་དང་རྒྱ་ནག་གི་དབར་ཆེས་མཐོའི་ལྷན་ཚོགས་ཤིག་གནང་སྐབས། ཡུ་རོབ་ལྷན་ཁང་གི་སྤྱི་ཁྱབ་ཡིན་པ་ཇེན་ཁ་ལོ་ཌི་ཇང་ཀར་དང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་རྣམ་གཉིས་མཇལ་འཕྲད་སྐབས་མོས་མཐུན་བྱུང་དོན་བཞིན། སྤྱི་ལོ་2018ཀྱི་ལོ་འདི་བཞིན་ཡུ་རོབ་དང་རྒྱ་ནག་གཉིས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ལོ་ཞིག་ལ་སྲུང་བརྩི་གནང་རྒྱུའི་མོས་མཐུན་བྱུང་ཡོད་རེད། ཡིན་ནའི། རྒྱ་ནག་གི་ཕྱོགས་ནས་ཡུ་རོབ་ཀྱི་ཡུལ་མི་རང་སྐྱོང་མངའ་ཁུལ་ནང་བསྐྱོད་དུས། ལམ་ཡིག་མཐོང་མཆན་ཞུ་དུས་ཀ་ཀོར་མང་པོ་འགྲིམ་དགོས་ཀྱི་ཡོད་པའི་དཀའ་ངལ་ཡོད་པའི་གནས་ཚུལ་ཡང་འགྲེལ་བརྗོད་གནང་བཞག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོ་ད་ལྟ་དུས་ཚོད་དེ་རྐྱེན་པས་ཐེངས་འདིའི་ལས་རིམ་ད་ག་མཇུག་བསྡོམས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་བཅས་ལ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་དེ་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ།